བཀྲ་ཤིས་བདེ་ལེགས། ད་ད་ཐེངས་ཕྱི་ཟླ་དང་པོའི་གི་ཏ་རིག་29་ཆུ་ཚོད་3་པ་ཟིན་ཡ་ལ་སྐར་མ་7་འདུག་དེ་ལ་དེ་ག་ལ་ང་ལ་ད་ལྟ་ཡིན་ནའི་དུས་ཚོད་ཡོད་རེད་རེད་བ། རྒྱ་གྲགས་བོད་གྲགས་བྱེད་ཡ་གི། ཨ་ནི་དེ་ཐོག་ནས་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་པ་ཡིན་ན། མདང་དགོང་ཁ་སང་དེ་བ་ལ་ཨ་ནི། ག་རེ་དང་ག་རེ། གནས་སྟངས་ག་རེ་དང་ག་རེ་བྱུང་བསྡད་པ་འདི་སྒང་ལ། ངས་ཀྱི་མདང་དགོང་ལའིབ་ཅིག་ཕྱིན་པ་ཡིན། ད་དུང་ཡིན་ནའི་ངས་མཐུད་རྒྱག་ནས་ཅིག་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་པ་ཡིན་ན། མདང་དགོང་ངས་ལའིབ་ནང་ལོགས་ལ་ག་རེ་བཤད་པ་ཡིན་ལབ་པ་ཡིན་ན། ངས་ཀྱི་ཨ་ནི་ད་ག་ལབ་དགོས་རེད། ང་རང་ཚོ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་དང་ཨ་ནི་ཁོ་རང་ཚོ་དང་འབྲེལ་བ་ཡོད་པ་ཨ་ནི་ད་ས་གནས་ཀྱི་ཨ་ནི་དབུས་འོས་བསྡུ་དང་འབྲེལ་བ་ཡོད་པའི་ཨ་ནི་དོན་གཅོད་ཁང་དང་གང་ག་ལ་ཡི་གེ་བྲིས་པ་ཡིན་ལབ་ནས། ངས་ཁ་སང་ཕྱི་ཟླ་11་གི་ཏ་རིག་3་ལ་གཅིག་པོ་མ་རེད། ཕྱི་ཟླ་12་ཀྱི་ཏ་རིག་30་ཉིན་མོ་དེ་ལ་ངས་ཡི་གེ་ཅིག་བྲིས་ནས། ཡི་གེ་འདི་དང་མཉམ་དུ་ངས་ཀྱི་དཔང་རྟགས་དང་བཅས་པའི་ཌོ་ཀུ་མེན་ཊི་ཁ་ཤས་ཅིག་ངས་ཀྱི་བཏང་བ་ཡིན། དེ་ཚོ་ལ་ཨ་ལན་ད་ལན་ད་ལྟ་ལ་རག་མ་སོང་། ད་དུང་ཡིན་ན་ཡང་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་གྱིས་ཨ་ནི་མདང་དགོང་ཁ་སང་བྱེད་སྟངས་འདི་དེ་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་འདི་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་ལྟ་གོ་ཡ་ལ་ག་རེ་འདུག་ལབ་པ་ཡིན་ན། ད་ག་ས་རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན། ང་རང་ཚོ་སྤྱི་ཚོགས་ནང་ལ་གོ་བརྡ་མ་འཕྲོད་མཁན་རིགས་ཁག་ཅིག་ལ་ཨ་ནི་མའི་གཞིས་ཆགས་ཁག་ནང་ལོགས་ལ་ཨ་ནི་ས་ཆ་དང་ཁང་པ་རག་གི་ཡོད་པའི་གི་སྐད་ཆ་བྱས་གོ་ཡ་འདུག་དེ་དང་ཚང་མ་ཡིན་དུས་ག་ལ་ང་རང་ཚོ་གི་ད་ལྟ་བར་དུ་བོད་པའི་ནང་སྤྱི་ཚོགས་ནང་ལ་སྐྱེས་ནས་བཟུང་པ་ད་ལྟ་བར་དུ་བོད་པའི་གི་སྤྱི་ཚོགས་ལ་བྱེད་དགོས་ཡ་དེ་ཆ་ཚང་བྱས། ལྕགས་སྤྲེལ་ལ་དེ་སྡུད་དགོས་ཡ་གང་ལ་ཡིན་པ་ཡིན་ན་རེད། བོད་པའི་གི་འགན་ཅིག་འཁྱེར་དགོས་ཡ་ཡིན་ན་རེད། ཚང་མ་འཁྱེར་ནས་ཡང་ད་དུང་ཡིན་ནའི་ང་རང་ཚོ་གི་སྐད་ཆ་དེ་ཚོ་ལ་ཡ་མེད་ཆ་མེད་འདྲ་བོ་ཅིག་བཏང་ནས་ཨ་ནི་ཚོད་ཚོད་ཚོད་ལ་བཞག་གི་ཡོད་པ་ཡིན་ན་དེ་འདྲ་མཉམ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་དོ། ཁྱོད་རང་ཚོ་གི་སེམས་པ་ལ་ཁྱོད་རང་ཚོ་གི་བྱས་བསྡད་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་པོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་ཆེ་བགྲེས་པོ་ཕེབས་ཚར་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དོ་སྣང་གནང་གི་ཡོད་མ་རེད་བསམ་ན་རྒྱལ་བ་རིན་པོ་ཆེ་གི་གསན་ཞུ་བཞག་ཡོད་རེད་ད། ཧ་གོ་གོ་རེད་ད་དེ་ཚོ། དེ་ཡིན་དུས་གང་ལ་ང་འདྲ་པོ་ཅིག་ཡིན་ན་ངོ་ཚ་གི་མི་འདུག་ད། ད་རེས་ཡིན་པ་ཡིན་ན་ཡང་། ད་དུང་ང་ལ་དུས་ཚོད་ཡོད་རེད། ད་ཕྱི་ཟླ་དང་པོའི་གི་ཏ་རིག་29་ཆུ་ཚོད་3་པ་ཟིན་ཡ་ལ་ད་དུང་སྐར་མ་5་འདུག་དེ་ཡིན་དུས་གང་ལ་ད་རིང་འདི་ཆུ་ཚོད་12་དགོང་དག་མ་ཟིན་བར་དུ་འདི་ང་བཤད་ཐུབ་ཡ་གི་ང་ལ་དུས་ཚོད་ཡོད་རེད། ད་ག་ནང་བཞིན་ངས་ཁྱོད་རང་ཚོ་ལ་མི་དང་མི་རེད་བ། གོ་ཡ་ཚོར་ཡ་ཡོད་ཀྱི་རེད་བ་བསམ་ནས་ཡི་གེ་བཏང་པ་ཡིན། ཡི་གེ་དེ་ལ་ཨ་ལན་ད་ལན་མེད་དུས་གང་ལ་ང་འདུག་ལའིབ་མ་འགྲོ་རང་འགྲོ་འཁེལ་གྱི་འདུག་ང་ཚོ་ལ་དུས་ཚོད་ཡོད་མ་རེད། འོ་དེ་ཡིན་དུས་གང་ལ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཁོ་རང་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་ནང་ལོགས་ལ་ཀ་མི་ཊི་ནང་ལོགས་ལ་སུ་དང་སུ་ཡོད་པ་ཡིན་ན་རེད། ཁྱོད་རང་ཚོ་ཚང་མས་ཀྱི་ལས་ཀ་དེ་ཡག་པོ་ལས་ཀྱི་མི་འདུག་ལབ་ནས། དེ་ལབ་དགོས་དེ་ངས་ད་ལྟ་གཅིག་པོ་མ་རེད། དེ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་གྱིས་མ་གསལ་བསྒྲགས་ཉི་མ་དང་པོ་བྱས་པའི་གི་སྔོན་ནས་བྱས་ནས་ངས་ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་སྐད་བརྒྱབ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ནག་ཉེས་བྱེད་མཁན་ཅིག་རེད། བུ་མོ་ལ་བཙན་གཡེམ་བྱས་འགྲོ་བསྡད་མཁན་ཅིག་རེད། དེ་དང་དེ་འདྲ་བོ་ཅིག་ལངས་ཀྱི་ཡོད་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ཨོ་ཁ་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་ཀམ་པུ་ཊར་སྟོང་པ་བཏང་འགྲོ་ཀྱོག་རེད། དེ་ལ་ང་ཚོ་གི་ཨེ་འདྲ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡིད་ཆེས་ཐུབ་ཀྱི་རེད་པས། ཨ་ལེ་དང་པོ། ལངས་ཡག་ལ་དེ་མི་མང་གི་འོས་བླུགས་ནས་ཐོབ་ན་རྗེས་ཀྱི་སྐད་ཆ་རེད། ཡིན་ནའི་དང་པོ་ཁོ་རང་ལངས་ཡས་ཆོག་གི་ཡོད་རེད་པས་ལ་ངས་དྲི་བ་བསྐུལ་བ་ཡིན། ད་ག་ནང་བཞིན་གྱི་ངས་ག་ས་ཀུན་དགའ་འཕྲིན་ལས་ལ་ངས་དེ་མི་ཇག་པ་དེ་ལ་ངས་ད་ག་རང་ལབ་པ་ཡིན། ད་ག་ནང་བཞིན་གྱི་ངས་ཉ་ལི་སྒྲོལ་དཀར་སྒང་ལ་ལབ་པ་ཡིན། དེ་དང་དེ་འདྲ་བའི་ངས་མི་མང་པོ་ཅིག་ལབ་ཡིན། ཁ་ཤས་ཀྱིས་སྤྱི་ཚོགས་ནང་ལོགས་ལ་འོས་མི་གི་སྒང་ལ་མ་ལངས་ན་ཡང་མི་སྒེར་འོག་ནས་ཁ་དམག་རྒྱག་མཁན་རིགས་ཁ་ཅིག་ཡོད་རེད། དེ་ཚོ་ལ་ངས་ལབ། དེ་ཚོ་གི་སྒང་ལ་ངས་ཀྱི་ཁྱོད་རང་ཚོ་ལ་ཡི་གེ་བྲིས་པ་ཡིན། དེ་ཚོ་སྒང་ལ་ངས་བཤད་པ་ཡིན། ད་ག་ནང་བཞིན་གྱི་ང་ཚོ་གི་སྐད་ཆ་དེ་ཚོ་བདག་པོ་མ་སྤྲད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མ་རེད། ད་དེ་ང་ཚོ་དམངས་གཙོ་ལབ་ཡ་དེ་དམངས་གཙོ་དེ་ཆ་སྙོམས་པོ་བྱུང་མི་འདུག་ད་ལྟ་ཡིན་ན་ཡང་ང་གི་གཞིས་ཆགས་ནང་ལོགས་ལ་གཞིས་ཆགས་རྩོད་ཀྱི་མེད། ཁང་པ་རྩོད་ཀྱི་མེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ང་ལ་དགོས་ཡ་དེ་དྲང་བདེན་ཅིག་རེད། ངས་བཤད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུད་མེད་ལ་ལག་པ་འཆང་ནས་བཙན་གཡེམ་བྱས་པའི་གི་སྒང་ནས་སྐད་ཆ་ཐོན་ནས་གསུངས་པ་ད་ལྟ་བར་དུ་བདག་པོ་མ་སྤྲད་པའི་རྐྱེན་གྱིས། དང་པོ་ད་རིང་ལ་ཡིན་པ་ཡིན་ནའི་ང་འོས་མི་གི་སྒང་ལ་ལངས་ཀྱི་ཡོད་ལབ་དུས་སྒང་ལ་ངས་དེ་ལ་བྷོ་རོཆ་པིན་ཅིག་གྱོན་འདུག་ལབ་ནས་དེ་སྒང་ལ་ང་ལ་བཤད་པ་རྒྱག་མཁན་མང་པོ་བྱུང་སོང་། བཤད་པ་རྒྱག་མཁན་ནང་ལ་གཅིག་བསོད་ནམས་ཀྲོ་རོན་ཀྲོ་ཁོ་རང་རེད། བསོད་ནམས་ཀྲོ་རོན་ཀྲོ་ཁོ་རང་གིས་ངའི་སྒང་ལ་བཤད་པ་རྒྱག་པ་མ་ཟད། རེད་བ། ཁོས་ཀྱིས་ངའི་སྒང་ལ་བཤད་པ་རྒྱག་པ་མ་ཟད་ངའི་སྒང་ལ་ལའིབ་བི་ཌི་ཡོ་བཅས་བཟོས་ནས་ཨ་ནི་ང་ལ་དགག་པ་གི་རྣམ་པ་ཅིག་བསྟན་ཡོད། ད་ང་འོས་མི་ནི་འཕོ་འགྱུར་བཏང་དགོས་འདུག་གདོང་ཐོག་ང་མ་ག་རེ་ཟ། དམ་བཅའ་དམ་བཅའ་འདི་འཕྲོག་དགོས་ཀྱི་འདུག་གདོང་ཐོག་ཅིག་བཤད་ཡོད། འདི་བཤད་ཚར་བའི་རྗེས་ལ་ཁ་སང་སྐལ་རྡོར་ཨོ་དཀར་ཚང་ཁོ་རང་རང་གི་ད་ག་རང་འདྲ་བོ་བྷོ་རོཆ་པིན་ཅིག་གྱོན་ནས་དེ་ནིའུ་ཡོག་ནིའུ་ཇར་སི་ནས་མ་ག་རེ་ཟ་མི་མང་ལ་འོས་ཀྱི་སྒང་ལ་སྐད་ཆ་བཤད་པ་འདི་སྒང་ལ་ཁོས་ཀྱིས་གྱོན་འདུག་ཨ་ལབ་ནས། ཁོ་སྐལ་རྡོར་ཨོ་དཀར་ཚང་གིས་འདི་བྷོ་རོཆ་པིན་འདི་གྱོན་ཡོད་རེད། ད་ཧ་གོ་བ་བྱེད་ཨ། ཁྱོད་རང་ཚོ་ག་དུས་ཡིན་ནའི་སྐད་ཆ་ག་རེ་ཅིག་ཡིན་པ་ཡིན་ན་སྔོན་ལ་རྒྱུག་འགྲོ་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྐལ་རྡོར་ཨོ་དཀར་ཚང་གིས་ལྷ་རྒྱ་རི་ཧིལ་ནས་ཅི་ཅི་ཅི་རྒྱལ་བ་རིན་པོ་ཆེ་གཙོས་པའི་ད་ལབ་ནས་འདི་སྐད་ཆ་འདི་སྒང་ལ་ཁོས་ཀྱིས་དགོངས་དག་ཞུས་པ་རེད་བ། ག་རེ་ཟ་འདི་ལ་མ་ཇནུ་ཀ་ཊི་ལ་དགོངས་དག་ཞུས་པ་རེད་བ། ད་ཁོས་ཀྱིས་དགོངས་དག་ཞུས་པ་རེད་ལབ་པ་ཡིན་ན་དེ་དང་དེ་འདྲ་བོ་བྱས་ནས་གཙང་མ་ཅིག་ད་བཟོ་དགོས་རེད་བ། ད་དུང་ཡིན་ནའི་ང་ཚོ་གི་དྲི་བ་འདི་ག་རེ་ལབ་ན་ཀམ་པུ་ཊར་སྟོང་པ་བཏང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་འདི་དྲི་གི་ཡོད་རེད། འདི་ཡིན་ཚར་བའི་རྗེས་ལ་ཁོ་རང་གིས་དགོངས་ དགོངས་དག་ཞུ་གི་ཡིན་ལབ་དུས་སྒང་ལ་མར་ཕྱིར་འཐེན་བརྒྱབ་ནས་ལྟ་དུས་སྒང་ལ་ཁྱེད་རང་གི་བྱེད་སྤྱོད་དེ་ནོར་འདུག་དང་མི་འདུག་ལབ་ནས་ང་ཚོ་འདི་སྒང་ལ་ཡང་དྲི་བ་ཅིག་བསྐུར་གི་ཡོད། གཅིག་པ་གཅིག་རྐྱང་ཉ་ལི་སྒྲོལ་དཀར་གྱི་སྐད་ཆ་འདྲ་པོ་ཅིག་ཡིན་པ་ཡིན་ན་མོ་རང་གི་སྐད་ཆ་འདི་ལ་མོ་རང་གི་བཤད་བཞག་རྒྱུ་སྐད་ཆ་འདི་ལ་ད་གལ་སྲིད་དྲང་པོ་འདྲ་པོ་ཅིག་ཡོད་བསམ་ན་མོ་རང་རང་གིས་མར་ཐོན་ནས། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་སྒོམ་ཡ་གི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡང་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཅིག་ཡོད། ངས་ཧ་ལས་པ་རེད་བསམ་གྱི་འདུག་ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་མིན་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐེག་པ་ཅི་ཡང་ཡིད་ཆེས་མེད། གོ་སྒྲིག་ཅིག་ལ་ཡ། ཐེག་པ་ཅི་ཡང་ཡིད་ཆེས་མེད། ཨེ་ནི། རྒྱ་བོད་འབྲེལ་བ་བྱས་དབུ་མའི་ལམ་ཟེར་ཡ་དེ། དེ་འདྲའི་གི་འགོ་ཁྲིད་ཅིག་ལ་ཐེག་པ་ཅི་ཡང་ཡིད་ཆེས་མེད་ལབ་ནས་མོ་རང་གི་སྐད་ཆ་དེ་མོ་རང་གིས་ཤེས་དང་མ་ཤེས་པ་ཡིན་པ་ཡིན་ན་རེད། མོ་རང་གི་ཁ་ནོར་བ་ཡིན་ན་རེད། མོ་རང་གིས་འདི་སྒང་ལ་ནོར་སོང་ལབ་ནས་མི་མང་ལ་གསལ་བཤད་བྱེད་དགོས་ཀྱི་རེད་བ། གསལ་བཤད་མ་བྱས་ནས་འདུག་བྱས་ནས་གཡོལ་འགྲོ་བཞག་འདི་སྒང་ལ་ཕྱོགས་གཅིག་ནས་གཡོལ་ནས་གཡོ་ཐུབ་སོང་འདྲ་བོ་ཅིག་དྲན་གྱི་ཡོད་རེད་བ། ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི། དེ་འདྲའི་འདྲ་བོ་ཅིག་བཤད་པ་ཡིན་ནའི་ཐར་གྱི་འདུག་གི་རྣམ་པ་ཅིག་སྟོན་གྱི་ཡོད་རེད་བ། ད་ག་རང་ང་ཚོ་སྤྱི་ཚོགས་ནང་འགྲིག་གི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་འདི་དེ་ལ་ཐུག་གི་ཡོད་རེད། གལ་སྲིད་མོ་རང་འདྲ་བོ་ཅིག་ཡིན་ན་འདི་སྒང་ལ་གསལ་བཤད་བྱེད་ཀྱི་ཡིན་ན་གསལ་བཤད་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་མ་བྱེད་ཡིན་ཙང་ང་རང་ཚོ་སྤྱི་ཚོགས་འདི་བརྡབ་གསིག་འཁྲུག་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་དེ་ནང་ལོགས་ལ་དེ་བྲིས་ཡོད་དེ། ཨོ། འདི་བསོད་ནམས་ཀྲོ་རོན་ཀྲོ་རེད་བ། དེ་ང་དང་ཧོ་ཕློ་སྐད་ཆ་བཤད་བསྡད་པའི་སྒང་ལ་ངའི་བྷྲོ་ཆ་པིན་སྒང་ལ་ཁོས་ད་དམར་མོ་ཅིག་བཟོས་ནས་ཁོས་འོས་བསྡུ་ལ་ནི་ད་དེ་འདྲའི། Truth often strikes at ego ས། Does it? Now does it? ཁྱེད་རང་ཚོ་འདི་ཚོ་གང་ག་བྱེད་ཡ་སྔ་དྲགས་མི་འདུག་བས། བཀྲ་ཤིས་སྟོབས་རྒྱལ་ལ་རྒྱལ་དར་བཞག་འདུག་ལབ་ནི། ད་ངས་ཀྱིས་དེ་ལ་རྒྱལ་དར་གོང་འདུག་ལབ་ནི་ཁོས་ཀྱི་འདུག་ལའིབ་སི་ཊི་རིམ་སྐོར་ལ་ཁོ་གི་བི་ཌི་ཡོ་བཅས་བཟོས་ཡོད་རེད་ད། དེ་འདྲའི་ཆ་ཚང་ཡིན་ཚར་བ་བྱས་ལ་ད་རིང་གི་ཉིན་མོ་ཁོ་ཡིན་ནའི་དམ་བཅའ་དམ་བཅའ་ཡིན་ན་འཕྲོག་དགོས་ཀྱི་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། འདི་བི་ཌི་ཡོ་འདི་ཁོས་ཀྱི་ཟླ་བ་11་སྔོན་ལ་བཟོས་ཀྱོག་རེད། ཟླ་བ་11་སྔོན་ལ་བཟོ་དུས་སྒང་ལ་ཁོས་ངའི་པར་བླུགས་ཡོད་མ་རེད། ཉེ་ཆར་ཁོས་ཀྱི་ངའི་པར་བླུགས་དགོས་ཡ་གི་རྒྱུ་མཚན་ག་བ་ཆགས་ཀྱི་ཡོད་རེད། དེ་གང་ག་ང་ལ་རྐང་བཙུགས་ནས་ནག་པོ་བཟོ་ཡ་གི་ཐབས་ཤེས་རེད་བ། འོ་དེ་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་ད་ལབ་ནས། འདི་ག་གཅིག་པུ་ཚད་ཀྱི་མ་རེད། འོ། ཁོ་རང་ཚོ་གི་ཀ་ནེག་ཤན་འདི་ག་བ་འདུག་མཐོང་གི་འདུག་བ་དེ། ཀ་ནེག་ཤན་འདི། འོ་འདི་ག་གཅིག་པུ་ཚད་ཀྱི་མ་རེད། གྲྭ་ས་རེད་མ་གཏོགས། འོ། གཅིག་སྐྲག་ལང་སིང་བར་ལ་གཅིག་འཁྲབ་སྟོན་བྱེད་མཁན་དང་སྐྲག་ལང་སིང་བར་ལ་གཅིག་འདྲ་མི་འདྲ་ཁ་རྒྱག་པ་དང་གཅིག་རྣམ་འགྱུར་སྙིང་རྗེ་པོ་སྟོན་བསྡད་མཁན་དང་འདི་གས་ཀྱི་གཅིག་ཡ། སྐྱེ་ས་ཅིག་རྩ་བ་ཉིད་རེད་བསམ་གྱི་མེད། ཡིན་ནའི་འདིའི་རིགས་འདི་གས་ཀྱི་ཏན་ཏན་ང་ཚོའི་གི་སྤྱི་ཚོགས་ཀྱི་ཅིག་ཞབས་བཀྱག་གནས་ཚད་མཐོ་པོ་འདི་དང་འགན་འཁྲི་ཆེན་པོ་འཁྱེར་དགོས་ས་གི་ཞབས་བཀྱག་འདི་གས་ཏན་ཏན་མ་ཉམས་ཆག་ཤུགས་ཆེན་པོ་ཞིག་བཏང་གི། རེད་བས། མི་ཁྱོད་བསྟོད་པ་ག་བ་ཡོད་པ་ཡིན་ན་ཡང་ཁྱོད་རང་ཡིན་ནའི་འགྲིག་གི་མེད་ད། དེ་མི་དེ་ལ་ཡང་དམ་བཅའ་དམ་བཅའ་འཕྲོག་དགོས་ཀྱི་ཡོད། ག་ལབ་ན་སྐད་ཆ་འདི་འདྲ་བོ་ཅིག་བཤད་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་ཅིག་སྤེལ་ཡོང་དུས་སྒང་ལ་ད་ག་རང་ཏག་ཏག་བསྡད་ཀྱི་མི་འདུག་ཨ་ལེ་དང་པོ་སྐད་ཆ་དང་པོ་དེ། ང་ཚོ་གི་འགྲུལ་པ་འདྲ་བོ་ཅིག་ཐོན་ཐེ་ཡོད་ན་འགྲུལ་པ་དེ་མར་སྤྲོད་ཡ་གལ་ཆེན་པོ་རེད། སྐད་ཆ་དང་པོ་དེ་གཙང་མ་མ་ཆགས་ནི་ཉག་ག་ཉུག་གེ་གང་ག་འོས་འོས་རེད་ལབ་པ་ཙམ་ལ་འོས་མི་གི་སྒང་ལ་ཡར་ལངས་ཆོག་གི་ཡོད་པའི་གི་བཟོས་བཞག་དུས་སྒང་ལ་གནས་སྟངས་འདི་དང་འདི་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་ད། མི་དེ་གི་བཤད་ཡ་དེ་ཡིན་རྒྱུ་དེ་ང་ལ་བཤད་པའི་སྐད་ཆ་རེད་ཤག་ཁོས་གི་འོག་ལ་ངའི་གི་པར་དེ་ཚོ་བླུགས་ནི་ཨའི་ཊི་བེཊ་ཀུན་ཡང་ཁོ་གི་དམ་བཅའ་དམ་བཅའ་འཕྲོག་དགོས་ཀྱི་ཡོད། ཁོ་གི་བཤད་བཞག་རྒྱུ་ཁོས་གི་ཁོ་སྒང་ལ་བཤད་པ་རྒྱག་རྒྱུ་འདི་སྒང་ལ་བ་ལ་ང་དང་ཨ་ཅག་བསྟན་ཡག་དང་ཚེ་བརྟན་ཕུན་ཚོགས་ང་ཚོ་གསུམ་གྱི་པར་བླུགས་ནས་འདུག་བཀྲམ་གྱི་འདུག་དེ་ཡིན་ཚར་བའི་རྗེས་ལ་ད་འདི་ལ་དགག་པ་ཡིན་པའི་གི་རྣམ་པ་ལ་ད་ཡང་ཁོ་རང་གཉིས་ཀྱི་པར་འདུག་བླུགས་བཞག་འདུག་བ། དེ་འདྲའི་རྐྱང་རྐྱང་ཕར་གཡུག་ཚུར་གཡུག་འདི་ང་ཚོར་དགོས་ཀྱི་ཡོད་མ་རེད། འདི་ཚོ་གང་ག་གཙང་མ་བཟོ་ཡ་གི་ཆེད་དུ་ཨ་ལེ་དང་པོ་ང་རང་ཚོ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་གྱི་ཡིན་པ་ཡིན་ན་འགན་དེ་འདྲའི་འདྲ་བོ་ཅིག་འཁྱེར་ནས་ང་རང་ཚོ་འོས་བསྡུའི་ནང་ལ་ལངས་མཁན་སུ་དང་སུ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་དང་ཡོད་བཞིན་པ་དེ་གི་འབྲེལ་བ་དེ་འདྲ་ཡོད་པ་ཡིན་ན་ང་ཚོ་དེ་ཚོ་ཡོང་གི་མེད་ད་ལབ་ནས་བཤད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་བཤད་ཀྱི་མེད་ཡིན་ཙང་ད་རིང་གི་ཉིན་མོ་ལ་མི་མང་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ནའི་བརྡབ་གསིག་འཁྲུག་མགོ་སྐོར་ཐེབས་བྱས་ནས་འགྲོ་འགྲོ་བསྡད་དེ་རྒྱུ་མཚན་དེ་འདྲ་ཆགས་ཀྱི་ཡོད་རེད། མི་འདི་དོ་བདག་མི་འདི་བསྟོད་པ་དེ་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ཁོའི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཧ་ལམ་མ་སོང་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་རྙོག་པ་སློང་མཁན་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཡིན་པ་ཡིན་ན་ཁྱོད་མི་ཁྱོད་རང་གིས་ང་ལ་དཔང་རྟགས་སྟོན་དགོས་རེད་ད། དཔང་རྟགས་མ་སྟོན་ན་ཁྱོད་ཨ་རིའི་ག་བ་དང་ག་བ་ཡོད་པ་ཡིན་ན་ཁྱོད་ཁྲིམས་ཁང་ནང་ལ་ཨ་རི་གི་ཁྲིམས་ཁང་ནང་ལ་ས་གནས་ད་ག་རང་གི་ཁྲིམས་ཁང་ནང་ལ་ཁྱོད་རང་བཅུག་ཡ་ཡིན་ད། དེ་ཌོ་ནལ་ཊམ་གྱིས་དེ་ང་ཚོ་ལ་དེ་པི་རེ་སི་ཌེན་ཌོ་ནལ་ཊམ་གྱིས་ང་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན་དེ་ཨ་རིའི་ནང་ལོགས་ལ་གཅིག་གིས་གཅིག་ལ། དོན་དག་མེད་ས་ལ། དཔང་རྟགས་མེད་པ་དང་སྐྱག་རྫུན་དང་མ་ཉེས་ཁ་གཡོག་དེ་འདྲ་གཡོག་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་ལབ་ནས་གསུངས་ཡོད་རེད། འོ་དེ་འདྲ་ཡིན་ཚར་བའི་རྗེས་ལ་ཁྱོད་རང་འདྲ་པོ་བྱས་ནས་ཏག་ཏག་བསྡད་ཀྱི་མ་རེད་ད། ཁྱོད་རང་འདི་ག་རེ་ཟ། བོད་པའི་གི་བོད་མི་ནང་ལོགས་ལ་བྷ་བལ་སི་ནང་ལོགས་ལ་གཅིག་པོ་བསྡད་ཀྱི་ཡོད་བསམ་གྱི་ཡོད་ས་རེད། ཁྱོད་རང་ཨ་རི་འདྲ་པོ་ས་གནས་གཅིག་ལ་བསྡད་ཚར་བའི་རྗེས་ལ་ཁྱོད་རང་ས་གནས་ཨ་རི་གི་ཁྲིམས་ཡིན་ནའི་འཁྱེར་དགོས་ཀྱི་ཡོད་རེད་ད། ཡུལ་ཕྱོགས་གཏོང་ཡུལ་ཁྲིམས་འཁྱེར་དགོས་ཀྱི་ཡོད་རེད། འོ་དེ་ཧ་གོ་བྱེད་ཨ་ལ་ནི་དེ་ཚོ་གང་ག་དཔང་རྟགས་ཡིན་ད། དབུས་འོས་བསྡུ་ལྷན་ཁང་ལ། ཁྱེད་རང་ཚོ་ལ་ཡི་གེ་བཏང་དུས་སྒང་ལ་ཡི་གེ་རག་ནས་རག་མ་སོང་། མཐོང་ནས་མཐོང་མ་སོང་། གོ་ནས་གོ་མ་སོང་འདྲ་བོ་བྱེད་དུས་སྒང་ལ་ང་ཚོ་འདུག་ལའིབ་མ་འགྲོ་རང་འགྲོ་འཁེལ་གྱི་འདུག་ཧ་གོ་གི་ཡོད་ན། འོ་དེ་འདྲས་རེད། གནས་སྟངས་དེ་འདྲའི་འདྲ་བོ་ཅིག་ཛ་དྲག་སླེབས་ཀྱི་ཡོད་རེད། འདི་བྱས་ནས་ངས་ཁྱོད་རང་ཚོ་གོམ་པ་རེ་རེ་ལ་རེ་རེ་རྒྱག་དགོས་རེད་མ་གཏོགས་གོམ་པ་ཆུང་ཆ་རྒྱག་ནས་འགྲོ་ན་རྫབ་དོང་ནང་རིག་གི་རེད་ལ་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ལ་ཐེ་གི་འདུག་དེ་བཀྲ་ཤིས་བདེ་ལེགས་ལ་ངས་འདི་ལྷོ་ཁ་ལ་ནི་མི་གྲོ་ལོ་གྲོ་གོ་རིག་རིག་འདྲ་བོ་དེ། ཞྭ་མོ་དེ་རྒྱབ་ལ་བཞག་བྱས་ནས་ཁོ་གོམ་པ་རྒྱག་འགྲོ་ག་ཕྱིན་སོང་ཨ། དོ་མི་དེ་རེད། ཧ་གོ་སོང་ཨ། ཁོ་ཁོ་རང་རང་ལ་པྲོ་ཕའིལ་ག་ཚོད་འདུག་བཀྲ་ཤིས་བདེ་ལེགས་ལ་ནས་གདོང་པ་མེད་རྒྱུ་གཅིག་བཟོས། གདོང་པ་ཡོད་རྒྱུ་གཅིག་བཟོས། ཞྭ་མོ་ཡོད་རྒྱུ་གཅིག་བཞག་བྱས་ནས་དེ་འདྲའི་བྱས་ནས་མ་བིན་རྐྱང་རྐྱང་འཁྲབ་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་འདི་སྐུ་ཞབས་དེ་འབྲུག་པ་རེད་ཤག་ཁོ་ལ་ཇུས་གཏོགས་ག་རེ་ཡོད་རེད། ང་ཚོ་བོད་པའི་གི་ཆབ་སྲིད་ནང་ལོགས་ལ། དེ་འདྲའི་ཡང་ཅིག་གི་འདྲ་མ་འདྲ་ཅིག་བཤད་ཡོང་རྒྱུ་དེ་ངས་ཁ་སང་ཕ་གིའི་འོག་ལ་བཀྲམ་བཞག་ཡོད། ཁྱེད་རང་ཚོ་གཟིགས་རོགས་གྱིས། ད་ག་ནང་བཞིན་གྱི་འདི། ང་ཚོ་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ཕེབས་པའི་གི་སྒང་ལ་གཏམ་ཚིག་གི་དེ་འདྲའི་འདྲ་བོ་བྱས་ནས་གླེང་མོལ་བྱས་ནས་འདྲ་མ་འདྲ་ཅིག་བཤད་ཡོད་རེད། ད་གནས་ཆུང་གི་ལུང་བསྟན་དང་འབྲེལ། རྒྱབ་སྐྱོར་གཏམ་ཚིག་ལ་འདི་འདྲའི་ཕྱིན་བྲིས་ཡོད། གཏམ་ཚིག་གི་འདེམས་བྱ་ཐམས་ཅད་འཕྲོག་དགོས་ཀྱི་ཡོད། ཧ་གོ་སོང་ཨ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་། ཡི་གེ་ནི་ལྷ་ཆོས་སྐྱོང་སྲུང་མ་གི་བཀའ་ལུང་ཕེབས་པ་ཙམ་ལ་དེའི་སྒང་ལ་བཤད་པ་བརྒྱབ་ནས་མེད་པ་ཅིག་ཡིན་པ་བཟོས་ནས། སྤྱི་ཚོགས་ནང་ལ་ད་ལྟ་དཀྲུག་དཀྲུག་བཏང་སྟངས་གཉིས་ཀྱི་དེ། སྐུ་ཞབས་རྡོ་རྗེ་ལགས་ཡིན་པ་ཡིན་ན། ཡར་ལངས་ནས་བཤད་དགོས་ཡ་ཆགས་དང་ཆགས། འོ་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གི་རྩ་དོན་སྒང་ལ་བཤད་པ་ཡིན་ནའི་བཤད་རིན་ཆོག་གི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ངས་ཁྱེད་རང་ཚོ་ལ་ལབ་དགོས། འདི་གི་ངས་འདི། འདི་གཏོར་མ་ཡེ་ཤེས་རོ། གཏོར་མ་ཡེ་ཤེས་ཀྱི་རྡོ་རྗེ་should be expelled from the monasteries. Who do you think རྡོ་རྗེ་is? Who do you think རྡོ་རྗེ་is? ཁྱེད་རང་རྡོ་རྗེ་ལབ་ན་སུ་རེད་དྲན་གྱི་འདུག་ཁྱེད་རང་གི་ཨུ་རྒྱན་སྟོབས་རྒྱལ་འདྲ་བོ་རེད་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་འདི་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་འདི་ཚོ་འདྲ་བོ་ཡིན་ན་དམ་བཅའ་དམ་བཅའ་འཕྲོག་དགོས་ཀྱི་ཡོད། འདི་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདི་དང་འདི་འདྲ་བོ་བཤད་ཀྱི་ཡོད་ཡིན་ཙང་། ཡི་གེ་སྐུ་ཞབས་རྡོ་རྗེ་ལགས་ལ་ཡིན་པ་ཡིན་ནའི་མ་དོན་ནི་མ་བཤད་རང་བཤད་ཅིག་འཁེལ་གྱི་ཡོད་རེད་དེ། རླུང་འཕྲིན་ཁང་གི་ཚུར་སྒང་ལ་སྐད་ཆ་དྲིས་ཡིན་ཙང་སྐད་ཆ་འདི་སྒང་ལ་ཆགས་པ་རེད་མ་གཏོགས། ད་ག་ལམ་ཁ་ལ་དྲ་ལམ་བར་ལ་འགྲོ་ནི་དྲ་རྒྱ་ནང་ལོགས་ལ་ཐོན་ནི་བཤད་མཁན་གྲངས་ཀྱི་མ་རེད་ད། ཧ་གོ་བྱེད་ཨ། འདི་ཚོ་གང་ག་གནས་སྟངས་འདི་དང་འདི་འདྲ་བོ་ཕབ་ཀྱི་ཡོད་ཡིན་ཙང་རེད། འདི་བྱས་ནི་ངས་ལབ་འོར་རྒྱ་རི་སྒྲོལ་མ་ཁྱོད་རང་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་ཁ་འབར་འབུར་བཤད་དེ་ངས་འདི་ཚོ་གང་ག་བདག་པོ་རྒྱག་རོགས་བྱེད་མ་གཏོགས། འདི་གནད་འགག་ཆེན་པོ་ཐུག་གི་རེད་ད་ལབ་ལབ་དགོས་རྒྱུ་བ་རྒྱུ་མཚན་དེ་ལ་ཐུག་གི་ཡོད་ངས་ཀྱི་ཧ་གོ་སོང་། ད་ག་གཅིག་པུ་ཚད་ཀྱི་མ་རེད། ལ་ཡ་ལ་ག་ལ་རེད། ངས་བྷྲོ་ཆི་པིན་གྱོན་ནས་ཞི་བོ་ག་རེད་འདུག་ལབ་གོ། ཉ་ལི་འགྲོ་ག་ལ་བསྡད། འདི་སྐྱེ་དམན་འདི་གི་ཉ་ལི་འགྲོ་ག་ལ་བསྡད། བོད་རྒྱལ་དར་ག་བ་ག་ས་བཀྲམ་ནས་འདི་ནེ་གེ་ཊིབ་ཀེམ་པེན་རེད་བ། འདི་ག་ས་ཁོ་རང་གི་བཀྲ་ཤིས་སྟོབས་རྒྱལ་གྱི་ཁོ་རང་གི་ཕ་གིའི་སྐད་ཆ་བཤད་ས་གི་དེ་ལ་རྒྱལ་དར་དང་པོ་ནས་འདུག་ལབ་གོ། ཁོས་ཀྱི་བཙུགས་ག་ནས་ཕྱིན་མི་འདུག་ལབ་གོ། རྒྱལ་བ་རིན་པོ་ཆེ་སྐུ་པར་དང་པོ་འདུག་ལབ་གོ། ཡིན་པ་ཆ་ཞོག་འདི་ཚོ་ཡས་འདི་ཚོ་རྐང་བཙུགས་ནས་རེད་བ། འདི་ཚོ་ཡས་མེད་པ་བཟོ་དགོས་ཀྱི་ཡོད་ལབ་ནི། དབུས་འོས་བསྡུ་ལས་ཁང་གི་ཧ་གོ་སོང་ཨ། འདི་ཉ་ལི་འགྲོ་ག་རེད། ཉ་ལི་འགྲོ་ག་ལ་ཀེམ་པེན་བྱེད་དགོས་རེད་ད། དེ་དང་དེ་འདྲ་བོ་དེ་ཚོ་ཉ་ལི་འགྲོ་ག་མོ་རང་མ་ཐོན་ནས་མོ་རང་གི་ཕུཊ་སོལ་ཇར་འདྲ་བོ་དེ་འདྲ་མང་པོ་ཐོན་ཡོང་གི་རེད། ཨབ་ཕྲུག་འདྲ་བོ་དེ་འདྲ་མང་པོ་ཐོན་ཡོང་གི་རེད། ཧ་གོ་སོང་ཨ། དེ་ཚོ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད། དེ་ནས་ཨ་ཧ་མོ་མེན་ནང་ལ་བུ་ཆུང་ཁ་བཏགས་ལབ་མཁན་དེ་ཁོ་གིས་དམ་བཅའ་དམ་བཅའ་འཕྲོག་དགོས་ཀྱི་ཡོད། ད་ག་ནང་བཞིན་མགོན་པོ་དོན་གྲུབ་ཀྱིས་དམ་བཅའ་དམ་བཅའ་འཕྲོག་དགོས་ཀྱི་ཡོད། འདུག་སེ་བྱས་ནས་རྒྱལ་དར་འདུག་སེ་འཕྱར་ནས་ཁོ་རང་ཚོ་གིས་རྐང་བཙུགས་ནས་བོད་མི་མང་ལ་མགོ་སྐོར་བཏང་ཡག་གི་ལམ་ཁ་ཅིག་བཟོས་ཡོང་དུས་སྒང་ལ་འདི་ཚོ་གང་ག་དམ་བཅའ་དམ་བཅའ་འཕྲོག་དགོས་ཀྱི་ཡོད། འདི་ཚོ་གང་ག་དཔང་རྟགས་ཡིན་ད། དཔང་རྟགས་ཧ་གོ་སོང་ཨ། ད་ག་གཅིག་པུ་ཚད་ཀྱི་མ་རེད། མི་འདི་རྡོ་རྗེ་འགྲམ་དྲུག་ལབ་མཁན་འདི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་དང་པོ་ད་རིང་འདི་བ་ལ་Bridge the Conversation ལབ་ནས་ཁོས་ཀྱི་ཡུ་ཊུབ་པི་ལེཊ་ཕོམ་འདི་འདྲས་ཅིག་ཟིན་གྱི་འདུག་འདི་འདྲས་ཀྱི་ནང་ལོགས་ལ་ཁོས་ཀྱི་གཡོ་སྒྱུ་འཁྲབ་དང་མ་འཁྲབ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐད་བཏང་བ་མ་ཟད་མི་སྒེར་བ་ལ་མི་མང་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དགོས་ཀྱི་མི་འདུག་ལབ་རྒྱུ་འདི་ལ་ཁོས་ཀྱི་འདི་ལ་འགྲེལ་བཤད་ལོག་པ་བརྒྱབ་ནས་མི་མང་ལ་ད་དུང་མགོ་སྐོར་བཏང་གི་ཡོད་རེད། རྐང་བཙུགས་ནས་ཁོ་རང་གི་བསམ་ཚུལ་དང་ཁོ་རང་གི་ཨའི་ཌི་ཡ་དེ་མར་གནོན་ཤུགས་སྤྲད་ནས་མི་མང་ལ་གཡོ་གི་ཡོད་རེད། མི་མང་ལ་མགོ་སྐོར་བཏང་གི་ཡོད་རེད། དེ་འདྲའི་བྱས་པའི་གི་དཔང་རྟགས་ཡང་ཅིག་ཡོད་ད། དེ་ཚོ་ཧ་གོ་སོང་ཨ། དེ་ཚོ་གང་ག་དཔང་རྟགས་རེད་ད། འདི་Bridge the Conversation ལབ་ནས་མི་དེ་སྔོན་མ་RFA ལ་ལས་ཀ་བྱེད་མཁན་ཡིན་ལབ་ནས་ལབ་ཀྱི་འདུག་སྟེ། ཁོ་ག་རེ་དང་ག་རེ་ཡིན་པ་ཡིན་ན་རེད་མེད་ན་རེད། འདི་རླུང་འཕྲིན་ཁང་དེ་ཚོ་ལ་ང་ཚོ་ཡིད་ཆེས་རྩ་བ་ཉིད་ནས་མེད། ངས་སྔོན་མ་ལབ་ཡིན་པ། Voice of America དང་RFA དེ་ཚོ་ད་རིང་ཕན་ཌིང་ཆད་པ་དེ་ཡག་པོ་བྱུང་བ་རེད། ཁྱོད་རང་ཚོ་ལ་ཁྱོད་རང་ཚོ་ལ་དགོས་ཡ་དེ་ཁྱོད་རང་ཚོ་ལ་ལས་རྒྱུ་འབྲས་འཁོར་བ་རེད། ཁྱོད་རང་ཚོ་ཡོད་པའི་གི་ལས་ཀ་དེ་ཏག་ཏག་ཡག་པོ་བྱེད་ཀྱི་མེད་ཡིན་ཙང་ཁྱོད་རང་ཚོ་ལ་ལས་རྒྱུ་འབྲས་འཁོར་བ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། རྐང་བཙུགས་འདི་ཚོ་ང་ཚོ་སྤྱི་ཚོགས་དཀྲུག་ཡ་བྱེད་ཀྱི་ཡོད་རེད། སྔོན་མ་ལ་རྒྱལ་བ་རིན་པོ་ཆེ་འདི་ག་ལ་བློ་ཕམ་བྱུང་རྒྱུ་གི་གནས་སྟངས་བྱས་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་Voice of America དང་RFA གི་བྱེད་སྟངས་ཚོ་བོད་ནང་ལོགས་ལ་དངོས་གནས་གནས་ཚུལ་ཡག་པོ་ཅིག་སྒུག་བསྡད་དུས་སྒང་ལ་ཁྱོད་རང་ཚོ་གི་ཁྱོད་ལ་གོ་ནས་གཉའ་ལ་ངེས་འདྲ་བོ་ཅིག་བྱས་ནི་ལ་ནི་རྒྱལ་བ་རིན་པོ་ཆེ་གི་འདི་འདྲའི་གི་གསུང་སྐད་ཤོར་རྒྱུ་གི་སྐད་ཆ་བྱས་བྱུང་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་འདི་བ་ལ་དེ་རླུང་འཕྲིན་ཁང་ཡིན་མདོག་མདོག་བྱས་ནས་ཨ་ནི་དེ་ཡུ་ཊུབ་ཛ་ར་བ་ར་མང་པོ་ཅིག་བཙུགས་ནས་ཡོང་ནས་ཨ་ནི་ཡུ་ཊུབ་གི་སྒང་ནས་རྐང་བཙུགས་ནས་མི་ལ་མི་དེ་གོ་སྐབས་བཀག་མི་ལ་ལམ་ཁ་བཀག་སྐད་ཆ་བཤད་ས་མེད་པ་བཟོས། ཨ་ནི་ཁོ་རང་ཚོ་དེ་ག་ཚོད་མང་པོ་ཁོ་རང་ཚོ་གི་མི་དེ་མར་བཏོན་པ་ཡིན་ན་འདི་ག་ཚོད་ཀྱི་དེ་ལ་འོས་རག་གི་རེད་བསམ་ནས་དེ་ཚོ་གང་ག་ ཁོང་ཚོ་གི་པི་ལེ་ནིང་རེད་ད། འཆར་གཞི་སྟེང་ནས་ཐོན་རྒྱུ་རེད་ད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་འདི་Smart Vote ལབ་ཡ་དེ། Smart Vote ལབ་ཡ་དེ་དོན་ས་དེ་ཕ་གི་སུད་སི་གི་སྒང་ནས་བེ་སི་བཞག་ནས་སྐད་ཆ་བཤད་ཀྱི་འདུག་བ། ངས་ཁྱོད་རང་ཚོ་སྟོན་གོ། དེ། འདི་མི་འདི་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནམ་ཡང་ངོས་ལེན་མེད་ལབ་ནས། མངའ་རིས་ཀྱི་མི་མང་གིས་ངོས་ལེན་མེད་དོ་ལབ་ནས་ལབ་ཚར་རྒྱུ་གི་མི་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་མིང་ལ་སྐྱག་པ་ཟ་ག་ཡོང་གི་ཡོད་རེད་པས་ལབ་ནས། ངས་འདི། འདི་ག་གཅིག་པུ་ཚད་ཀྱི་མ་རེད། མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་འདྲ་བོ་ཅིག་ཡིན་ན་སྔོན་མ་ང་ལ་དང་པོ་ནས་ངའི་རྩར་འགྲོ་བསྡད་མཁན་ཅིག་ཡིན་དུས་ག་ལ། ད་རིང་ཁོ་སྤྱི་འཐུས་ལ་ལངས་ཡག་འདི། ཁོ་རང་ལ་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད་ད། ཁོ་ད་ག་ཙི་མི་འདི་མཐའ་མ་དེ་ལ་ཁོ་ཚོ་གང་ག་འཚང་ཁ་བརྒྱབ་ནས་འོས་བགོ་བཤའ་རྒྱག་ཡ་ཆེད་དུ་སླེབས་ཀྱོག་རེད་མ་གཏོགས་གས་སྐུ་ཅིག་མ་རེད། མི་འདི་གི་པར་དེ་ངས་ད་ལྟ་མ་རེད་ད། སྔོན་མ་ནས་པར་བརྒྱབ་ནས་བཞག་ཀྱོག་དེ་འདྲ་རེད། དེ། ཡ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་ཆ་བཤད་བསྡད་པའི་སྐབས་ལ་ང་ལ་ཕོ་མཚན་དང་སྡུག་རུས་ངན་ཚིག་བཏང་འགྲོ་བསྡད་མཁན་མི་གཅིག་འདི་ཆགས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་གི་གད་སྙིགས་དང་རྙོག་པ་ང་ཚོ་སྤྱི་ཚོགས་ནང་ལ་སྤུངས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་ཡ་རྒྱུ་མ་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། མི་འདི་འདྲ་བོ་ཅིག་ཡིན་ན་མདང་དགོང་ད་རིང་ལ་ང་ལ་ཁ་མ་རྒྱག་ནས་འགྲོ་བསྡད་ཤག་འདི་ག་གཅིག་པུ་ཚད་ཀྱི་མ་རེད། མི་འདི་གི་འབྲེལ་བ་ག་བ་འདུག་ངས་བསྟན་གོ། མི་འདི་གི་འབྲེལ་བ་དེ། འདི་ཚོ་རེད་བ། ཁྱེད་རང་ཚོ་གཟིགས་དང་། Smart Vote དང་། ཨ་ནི་ག་རེ། Smart Vote རེད་བ་དེ། Smart Vote འདི་མི་འདི་འདི་རེད། Smart Vote རེད་བ། དེ་ནས་ཁྱོད་རང་ཚོ་རླུང་འཕྲིན་ཁང་ཡིན་མདོག་མདོག་བྱས། བུ་གུ་ལོ་གཞོན་གཞོན་ཡིན་མདོག་མདོག་བྱས། ཁྱོད་རང་ཚོ་Smart Vote ནང་ལོགས་ལ་དྲི་བ་32་རེ་35་རེ་ཅིག་འདུག་དེ་ནང་ལོགས་ལ་དྲི་བ་ག་རེ་དང་ག་རེ་ཡོད་པའི་ཆ་ཚང་ངས་མཐོང་སོང་། དེ་ནང་ལོགས་ལ་དྲི་བ་གཅིག་ཁྱོད་རང་ཚོ་གིས་ག་རེ་བཀོད་འདུག་ལབ་པ་ཡིན་ན། མ་འོངས་པ་ལ་གནས་ཆུང་ཆོས་སྐྱོང་གིས་ཨ་ནི་ང་རང་ཚོ་ཆབ་སྲིད་དང་འབྲེལ་བའི་གི་སྒང་ལ། ང་ཚོ་ག་ལབ་དགོས་རེད། བོད་པའི་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་འཐུས་བཅུག་དགོས་ཀྱི་རེད་དམ་མ་རེད་པས་ལབ། འདི་འདྲའི་གི་དྲི་བའི་གི་རྣམ་པ་གི་ངོས་ནས་སར་ཝེ་འདྲ་བོ་ཅིག་བཟོས་པའི་སྐད་ཆ་རེད་ཤག་འདི་འདྲའི་འདྲ་བོ་གི་སར་ཝེ་བཟོ་དུས་སྒང་ལ་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ང་རང་ཚོ་མི་མང་གི་མའིན་སེཊ་དེ་ལྟ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ང་རང་ཚོ་དངོས་སུ་ཁ་གྲགས་ནས་མ་བཤད་པ་ཡིན་པ་ཡིན་ནའི། ང་རང་ཚོ་གི་ཕ་གི་ལ་འོས་རེ་རེ་གཉིས་གཉིས་སར་ཝེ་ནང་ལ་བླུགས་བཞག་དུས་སྒང་ལ། དེ་གི་ཀལ་ཀུ་ལེ་ཤན་གི་ངང་ནས་ཁོ་རང་ཚོ་གི་ང་ཚོ་བོད་མི་མང་གི་རྣམ་དཔྱོད་དང་། བོད་མི་མང་གི་བསམ་བློ་གི་ཌི་ཛའིན་དང་གང་ག་འཆར་གཞི་དེ་གང་ག་ཡར་འགྲོ་ནས། འདི་འདྲའི་འདྲ་བོ་གི་སར་ཝེ་གི་མདོར་བསྡུས་རྒྱུ་ཅིག་ཨེ་འདྲས་བྱས་ནས་ཅིབ་ནང་ལོགས་བླུགས། ག་རེ་པེན་ཌ་རའིབ་ནང་ལོགས་བླུགས་བྱས་ནས་མི་སུ་དང་སུ། ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་འདབ་ཐག་སིག་སིག་བཏང་མཁན་གྱི་གཅིག་གི་ལག་པ་ལ་སྤྲད་པ་ཡིན་ན། དེ་ད་ག་རང་ལ་བོད་པ་ཟེར་ནས་མི་རེ་རེ་གཉིས་གཉིས་ལ་སྐད་ཆ་བཤད་ནས་འགྲོ་དགོས་ཀྱི་མ་རེད། བོད་པ་ཟེར་ནས་བོད་པའི་གི་རྣམ་དཔྱོད་གང་ག་དེ་ནང་ཚུད་ཡོད་དུས་སྒང་ལ། དེའི་ནང་ལོགས་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ལ་གཏོར་བཤིག་བཏང་ཡ་ཡིན་ན། ད་ག་རང་བཏང་ཐུབ་ཀྱི་ཡོད་རེད། ད་ག་རང་ནས་ང་རང་ཚོ་དེ་ལག་ཆ་བཟོས་ནས་ང་རང་ཚོ་གི་བོད་མི་སྒྲིག་འཛུགས་གཏོར་ཡ་གི་ཉེན་ཁ་དེ་ཆགས་མ་སྲིད་པ་མ་རེད་ལབ་ནས། ངས་དེ་སྒང་ལ་ལའིབ་རབ་དང་རིམ་པ་ངས་ཕྱིན་པ་ཡིན། བར་སྐབས་ཅིག་ལ་དེ་འོས་བསྡུ་ལས་འོས་བསྡུ་གི་གསལ་བསྒྲགས་བྱས་ཚར་བའི་གི་རྗེས་ཀྱི་སྐད་ཆ་རེད། དེ་ཚོ་གང་ག་ཕྱོགས་གཅིག་ནས་ལབ་ཡ་དེ་སུད་སི་དེ་ཨ་ནི་ཞེ་པོ་ཅིག་ཁོ་རང་ཚོ་འོས་རྟག་པར་བླུག་གི་ཡོད་རེད་བ། ཨ་ནི་ཁོ་ཚོ་ལ་རྣམ་དཔྱོད་ཞེ་པོ་ཡོད་རེད། ག་རེ་སུད་སི་ནང་ལ་ཡོད་རྒྱུ་མི་གཅིག་པོ་མི་རེད་པས། ང་ཚོ་མི་མ་རེད་པས། དེ་འདྲའི་ཡིན་དུས་སྒང་ལ་དེ་འདྲའི་གང་ག་གི་སྐད་ཆ་དེ་ཚོ་བླུགས་ནས་ང་རང་ཚོ་གི་ན་གཞོན་དེ་ཚོ། ངས་ད་ང་ལ་འབྲེལ་བ་བྱེད་མཁན། ང་ལ་དེ་ལའིབ་འགྲོ་གི་ཨ་ཅག་ང་ཚོ་དེ་ག་རེ་ཟ་འོས་བསྡུ་གི་སྒང་ལ་ལའིབ་འགྲོ་གི་ཡིན་པས་ལབ། ངས་སྤུ་གུ་རེ་རེ་གཉིས་གཉིས་ལ་ཟིན་ནས་ངས་དེ་ཚོ་ལ་འགྲེལ་བཤད་རྒྱག་ཡོད། འགྲེལ་བཤད་རྒྱག་དུས་སྒང་ལ་ད་དེ་ཚོ་ད་ལྟ་གོ་ཡ་ཚོར་ཡ་མེད་པ་བརླག་འགྲོ་གི་འདུག་རྐང་བཙུགས་ནས་བརླག་འགྲོ་གི་འདུག་མདང་དགོང་ད་རིང་འདི་བ་ལ་ཁ་སང་ཏ་རིག་23ལ་ང་ཚོ་Democracy and Debate ནང་ལོགས་ལ་ང་ཚོ་གི་དེ་ལ་བགྲོ་གླེང་བྱས་པ་རེད། ང་དང་མཐའ་མ་མཐའ་ཤུལ་ལབ་དུས་སྒང་ལ་ང་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་ང་གཉིས་གཉིས་མ་གཏོགས་མི་འདུག་དེའི་སྐད་ཆ་ཡིན་གཅིག་ཡིན་པ་ཡིན་ནའི་ད་རིང་འོས་བསྡུ་སླེབས་ཚར་གི་ཡོད་རེད། ད་ལྟ་ཡང་བཀྲམ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་ལས་ཀ་འདྲ་བོ་ཅིག་རྐང་བཙུགས་ནས་ང་ཚོ་ལ་ལམ་ཁ་བཀག་གི་ཡོད་རེད་པས། ངས་ལབ་སོང་བ། ཕྱོགས་གཅིག་ནས་ང་ཚོ་ཧོལ་བུ་ཀིང་བྱེད་ག་འགྲོ་དུས་སྒང་ལ་ཧོལ་གང་ག་བུག་བྱས་ནས་ཁོ་རང་ཚོ་ནང་སྒོ་ནང་སྒོ་ལ་བཤུ་གི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་དྲ་རྒྱ་དེ་བ་ལས་རྡོ་རྗེ་དགྲ་འདུལ་འདྲ་བོ་དེ་ཚོ་དེ་འདྲའི་གི་རྐང་བཙུགས་ནས་ང་ཚོ་ལ་ནག་པོ་བཟོ་ཡ་དང་། ཁོ་རང་ཚོ་ཨ་ནི་རང་བཙན་ཁ་ལ་འཁྱེར་འགྲོ་མཁན་དང་། ང་རང་ཚོ་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་མཁན་དེ་ཚོ་ལ་ཡར་བཀྱག་ནས། ཨ་ནི་གྲབས་ཆག་འདྲ་བོ་བཟོས་ནས། མེ་ཏོག་གར་དགོས་ན་གར་ནས། ཨ་ནི་དཔེ་རྫིག་པོ་བཟོས་ནས། ཡིན་མདོག་ཁ་པོ་བཟོས་ནས་པི་རེ་ཛེན་ཊི་བྱེད་ཀྱི་འདུག་བ། དེ་ཚོ་གང་ག་འཆར་གཞི་ངན་པ་རེད། འདི་བྱས་ནས་ངས་རྡོ་རྗེ་དགྲ་འདུལ་གྱི་པི་ལེཊ་ཕོམ་སྒང་ལ་ངས་ཀྱི་ག་ལབ་དགོས་རེད། འོས་ཀྱི་སྒང་ནས་མ་འགྲོ་བ་དེ་ངས་རྒྱུ་བ་རྒྱུ་མཚན་འོ་དེ་ལ་ཐུག་གི་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་མཐོང་སོང་ཨ། བསམ་བློ་ངན་པ་དང་ཨ་ནི་དོགས་ཟོན་དང་དོགས་ཟོན་ལ་ནི་གང་ག་འགོ་བཙུགས་ས་དེ་ནས་བཙུགས་པ་རེད་ད། དེ་ཚོ་གང་ག་གི་དམ་བཅའ་དེ་འདྲ་འཕྲོག་དགོས་ཀྱི་ཡོད་དེ། མཐོང་གི་འདུག་བ། དེ་ཚོ་གང་ག་གི་དམ་བཅའ་དེ་འདྲ་འཕྲོག་དགོས་ཀྱི་ཡོད། དེ་འདྲས་མ་བྱས་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མེད། ད་འཕྲོག་ན་འཕྲོག་ཚར་བ་རེད། གཅིག་ལ་དང་གཉིས་ལ་ལ་ནི་མི་ཉམ་ཆུང་རྐྱང་རྐྱང་ལ་ག་རེ་བྱས་ནས་ཐོ་བཏང་དགོས་རེད། ཐོ་བཏང་ཚར་བའི་རྗེས་ལ་ཆ་ཚང་ཐོ་བཏང་དགོས་རེད། ཨ་རི་ནང་ལོགས་ལ་བོད་པ་འདུག་ལ་ནི་ལྷ་ཡུལ་ཞིང་ཁམས་ཀྱི་ལྷ་ཡུལ་གྱི་མི་དེ་འདྲས་མ་རེད་ད། མི་དང་མི་གཅིག་པ་གཅིག་རྐྱང་རེད། རྒྱ་གར་ནང་ལོགས་ལ་མི་ལ་འདུག་བྱས་ནས་ཁྱེད་རང་ཚོ་གི་དམ་བཅའ་དམ་བཅའ་འཕྲོག་ཐུབ་ཀྱི་ཡོད་ན། ཨ་རི་ནང་ལོགས་ལ་མི་དེ་ཚོ་དམ་བཅའ་དམ་བཅའ་འཕྲོག་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ངས་ཨ་རི་ནང་ལོགས་ལ་སྤྱི་འཐུས་སྤར་དགོས་ཀྱི་མི་འདུག་ག་རེ་བྱས་ལབ་ན། ཨ་རི་གི་ནང་ལོགས་ནས་ཁོ་ཚོ་གོ་གནས་དང་སྡིངས་ཆ་ཟིན་ནས་ང་རང་ཚོ་བོད་རྩ་དོན་དཀྲུག་ཡག་དང་། བོད་རྩ་དོན་གྱི་མིང་ལ་ཨ་ནི་པེ་ཤག་ཕན་ཌིང་ཟས་ནས་འགྲོ་ཡག་དང་། ང་རང་ཚོ་གི་ བོད་པ་དེ་བོད་པའི་གི་ལག་ཆ་ཆགས་ནས་སོ་སོ་བོད་པའི་གི་སྤྱི་ཚོགས་གཏོར་ཡག་གི་ལག་ཆ་ཆགས་འགྲོ་གི་འདུག་འདི་དགོས་ཡག་མི་འདུག་ལབ་པ་འདི་ལ་གོ་བ་འདུག་ཨ་ད། འོ་དེ་འདྲའི་བྱས་ནས་སླེབས་ཀྱི་ཡོད་རེད་ད། དེ་ཚོ་གང་ག་གོ་སྐབས་འཚོལ་མཁན་གྲངས་ཀ་རེད། ཧ་གོ་གི་ཡོད་ན། འོ་དེ་ནང་ལོགས་ལ་རྨོར་ཏོ་མོ་རང་གིས་ལན་ག་རེ་རྒྱག་ཡོད། ཧ་གོ་གི་ཡོད་བ། ཁྱོད་རང་སོ་སོ་གི་ལན་ག་རེ་རྒྱག་ཡོད། དེ་འདྲའི་གང་ག་ལན་ཁྱོད་རང་སྡིངས་ཆ་གཅིག་ལ་བསྡད་ནས་རྐུབ་བཀྱག་གཅིག་ལ་བསྡད་ནས་རྐུབ་བཀྱག་གི་འགན་དེ་བཟོད་ཀྱི་མི་འདུག་ལབ་ན་རྐུབ་བཀྱག་དེ་གློད་དགོས་ཀྱི་ཡོད་རེད། སོ་སོ་རྐུབ་བཀྱག་ལ་བསྡད་ནས་ཁ་ནང་ནས་གང་བྱུང་མང་བྱུང་བཤད་ནས་སྤྱི་ཚོགས་བརྡབ་གསིག་དཀྲུག་དེ། དེ་དོགས་ཟོན་དང་དོགས་པ་གང་ག་ཁྱོད་རང་ཚོ་གི་རྐང་བཙུགས་ནས་ཁྲིད་ཡོང་རོགས་ཨ། ག་ལབ་ན་ཁྱོད་ཚོ་གཏམ་བརྗོད་འཁྲབ་དགོས་ཀྱི་ཡོད་རེད་བ། སྤྱི་ཚོགས་ནང་ལ་མེ་ལོང་དེ་འདྲ་བསྟན་དགོས་ཀྱི་ཡོད་རེད། ཁྱོད་ཚོ་ལ་ཡང་དགག་པ་བྱེད་ཀྱི་འདུག་དང་དོ་སྟོན་དགོས་ཀྱི་ཡོད་རེད་བ། ད་མཐོང་སོང་ཨ། དཔལ་ལྡན་ལྷ་མོ་ཞབས་བསིལ་བསྡད་ཡོད་རེད་ད། དཔལ་ལྡན་ལྷ་མོ་གློད་ཀྱི་མ་རེད་ད། ཧ་གོ་སོང་ཨ། དཔལ་ལྡན་ལྷ་མོ་གློད་ཀྱི་མ་རེད་ལབ་ནས་ལབ་དགོས་ཡ་རྒྱུ་མཚན་དེ་རེད། ད་དུང་ཡིན་ནའི་ཁྱོད་རང་ཚོ་གཟབ་གཟབ་བྱེད་ཀྱི་མི་འདུག་ན། འོས་ད་སང་ཉིན་གནངས་ཉིན་རེད། ཧང་སང་ཡ་ཡོད་མ་རེད། འོས་ལ་ག་རེ་ཆགས་པ་ཡིན་ན་ཆགས་པ་རེད། མ་འོངས་པ་ལ་ཁྱོད་རང་ཚོ་ད་དུང་ཡིན་ནའི་དྲུད་ནས་སླེབས་ཀྱི་རེད་ད་ལབ་ནས་ངས་ལབ་དགོས་ཡ་རྒྱུ་མཚན་དེ་ལ་ཐད་ཀྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད་དེ། ཐུབ་བསྟན་མཐར་ཕྱིན་ལབ་མཁན་དེ་འདི་རེད་བ། ཚེ་རིང་མཐར་ཕྱིན་ལབ་མཁན་དེ། ཁོ་ཡིན་ནའི་དེ་ད་ད། རྒྱ་གྲགས་བོད་གྲགས་ཕྱིན་དེ། རྒྱལ་དར་དང་རྒྱལ་དར་རྒྱལ་དར་དང་རྒྱལ་དར་ཁོ་ལ་དམ་བཅའ་འཕྲོག་དགོས་ཀྱི་ཡོད་ལབ་ནས། ཧ་གོ་སོང་ཨ། ང་སྙིང་ན་དགོས་རྩ་བ་ཉིད་ནས་མི་འདུག་ངས་བྲོ་ཤི་པིན་ཆུང་ཆུང་ཅིག་གྱོན་རྒྱུ་དེ་ལ་ཁྱོད་རང་ཚོ་གི་འདི་གོ་ཚེ་ཨ་ཁྱབ་བསྒྲགས་བོད་བསྒྲགས་བྱས་ཚར་བ་རྗེས་ལ་ཁོ་གི་དེ། རྒྱལ་དར་འཕྱར་ནས་ཁྱེར་ནས་འགྲོ་གི་ཡོད་པ་འདི་ཚོ་སྒང་ལ་བེད་སྤྱོད་ལོག་པ་བཏང་གི་ཡོད་རེད་ལབ་ནས་འདི་ཚོ་སྒང་ལ་དམ་བཅའ་འཕྲོག་རོགས་བྱས། ཧ་གོ་སོང་ཨ། མི་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ནས་མར་གཅིག་སྟོང་མ་སླེབས་ཀྱི་ཡོད་རེད་ཤག་དེ་བ་ལ་སླེབས་ནས་ས་ཆ་དང་ཁང་པ་ཡང་རག་གི་ཡོད་པ་སྐད་ཆ་འདུག་ང་ཚོ་དེ་ག་རང་ལ་སྐྱེས་ནས་ང་ཚོ་དེ་འདྲའི་རྩོད་ལེན་བྱེད་ཀྱི་ཡོད་མ་རེད་ད། ང་ཚོ་དྲང་བདེན་ཅིག་རྩོད་ལེན་བྱེད་ཀྱི་ཡོད་རེད། དྲང་བདེན། ཧ་གོ་སོང་ཨ། དེ་སྤྱི་པ་ལ་ཕན་ཐོགས་ཡ་གི་དྲང་བདེན། དེ་ལས་བདག་པོ་རྒྱབ་མ་ཐུབ་ན་རོ་ཨ། སྔས་བཙག་རྒྱུ་ཡོད་མ་རེད་བ། སྔས་བཙག་ནས་རྐང་བཙུགས་ནས་མི་ལ་ཞྭ་མོ་ནག་པོ་གཡོག་ག་ལས་བྱོ་ཨ། དེ་འདྲའི་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། དེ་འདྲའི་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་ཁྱེད་རང་ཚོ་མཐོང་སོང་ཨ། འདི་གང་ག་ཡིན་ཚར་བའི་རྗེས་ལ་འདི་ལ་གྱ་གྲ་བོད་གྲ་ཞེ་པོ་བྱས་པ་རེད། ངས་མདང་དགོང་ལབ་སོང་ཨ། བསོད་ནམས་མ་ནུ་ཐང་གིས་འདི་སྒང་ལ་ངའི་བྲོ་ཤི་པིན་གྱོན་རྒྱུ་འདི་ལ་ཁོང་ཚོ་གིས་གྱ་གྲ་བོད་གྲ་བྱས་ནས་བཀྲམ་གྱི་འདུག་ད་ལྟ་བསོད་ནམས་ཀྲོ་རོན་ཀྲོ་གིས་འདུག་ཨ། འདི་འདྲ་བོ་དེ་ཚོ་གིས་སྐྱག་པ་ལས་བེ་ལས་དེ་འདྲའི་བཟོས་ནས་བཞག་ཡོད་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་འདི་ཟླ་ཚིགས་བུ་ཚིགས་འཁྲུག་གི་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཉ་ལི་ཀྲོ་ཀོ་མོ་རང་འདྲ་བོ་ཅིག་ཡིན་ན་མོ་རང་ཁ་ནས་དངོས་ཡོད་གནས་སྟངས་ག་རེ་ཤེས་སྙིང་འདོད་ཀྱི་ཡོད་པ། མི་མང་ལ་གོ་བརྡ་ག་འདྲས་ལོག་པ། མོ་རང་གི་ངོས་ནས་ཚིག་ག་འདྲས་དང་ག་འདྲས་བེད་སྤྱོད་གཏོང་ཡ་ནོར་བ་དེ་མོ་རང་གི་དགོངས་དག་ཞུ་དགོས་ཀྱི་ཡོད་རེད་བ། ད་རིང་འོས་བསྡུ་ལངས་ཀྱི་ཡིན་བསམ་པ་ཡིན་ན་དེ་འདི་སྒང་ལ་མོ་རང་གིས་གཙང་བཤེར་བཏང་དགོས་ཀྱི་ཡོད་རེད་བ། དེ་མི་ཕར་ཕྱོགས་ལ་བཤད་ག་འགྲོ་ནས་ག་བ་ཡོང་གི་རེད། ད་དུང་ཡིན་ན་མོ་དགའ་བསུ་བྱེད་དགོས་རེད། ད་ཌོག་ཊར་ཏཱ་ར་ལགས་ཀྱིས་དེ་འདྲས་འདྲ་བོ་ཞིག་བཏོན་ཤག་དེ་ཡང་ད་འོས་སླེབས་ཀྱི་སྔས་ལ་ངས་མི་མང་ལ་གཙང་མ་ཅིག་བཟོས་ཐུབ་ན་བསམ་ནས་མོ་གཙང་མ་བཟོ་དགོས་ཀྱི་རེད། མོ་ད་དུང་ཡིན་ནའི་པམ་ཞུ་གི་ཡོད་མདོག་མདོག་བྱས་ནས་ད་དུང་ཡིན་ནའི་ཞེ་པོ་ཅིག་དགའ་ཡིན་མདོག་མདོག་བྱས་ནས་མོ་གབ་ནས་བསྡད། ད་དུང་གཡོལ་ནས་གཡོལ་ཐབས་ཀྱི་རེད་བསམ་ན་རྩ་བ་ཉིད་ཐར་གི་མ་རེད་ད། ང་ཚོ་ཚང་མ་མི་གཅིག་པ་ཡོད་མ་རེད་ད། ཚང་མ་ལ་སོ་སོ་བསམ་བློ་བཏང་སྟངས་དང་དེ་རྣམ་དཔྱོད་ཡོད་རེད། ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ་འདི་ཚོ་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། མོ་རང་ཁ་ནས་ནོར་བ་ཡིན་ན་ནོར་སོང་ལབ་ནས་མོས་གཙང་མ་བཟོ་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚིག་མ་རེད། ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཡིན་ན་ཁོ་རེལ་སི་ཊེཊ་སྒང་ལ་མི་མང་པོ་ཅིག་ལ་བཅོམ་པའི་སྐད་ཆ་འདུག་བཅོམ་མེད་ན་བཅོམ་མེད་ལབ་དང་པོ་གཙང་མ་བཟོས། ཨ་ནི་འོས་ཀྱི་སྒང་ལ་ལངས་ཆོག་གི་རེད་ལབ་ཡ་རེད། གནས་སྟངས་གཅིག་གཙང་མ་མ་ཆགས་ཀྱི་མ་ཆགས་ཀྱི་ཡར་ལངས་ནས་ཡོང་ཡ་དེ་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་བཤད་རྒྱུ་དེ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཁོ་རང་གི་ངོས་ནས་ལན་སླེབས་ཡོད་མ་རེད་མ་གཏོགས། ངས་ཀྱི་དེ་ནས་མ་ཡིན་པ་དེ་ཡིན་པ་རང་བཤད་བསྡད་ཡོད་རེད། ང་རང་ངོས་ནས་གཙང་མ་ཆགས་ཚར། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་སྐྱེ་དམན་བུ་མོ་ལག་པ་ཟིན་མཁན་རེད། ནག་ཉེས་བྱེད་མཁན་རེད། མ་བི་བྱེད་མཁན་རེད། བུ་མོ་ལོ་ཆུང་ཆུང་མགོ་སྐོར་བཏང་ནས་བུ་མོ་ལོ་ཆུང་ཆུང་ལ་བཙན་གཡེམ་དང་བར་ཉོ་རྒྱག་མཁན་གྲངས་ཀྱི་རེད་ལབ་ནས། འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཡོངས་གྲགས་རེད། ད་ག་གཅིག་པུ་ཚིག་མ་རེད། འདི་སྒང་ཁོ་གི་ལན་ཁོ་རང་མ་རྒྱག་དུས་སྒང་ལ་འདི་སྐད་ཆ་དེ་ད་ག་རང་གཙང་མ་བསྡད་ཡོད་རེད། ངས་ཀྱི་གསལ་བཤད་དེ་བྱེད་དགོས་དེ་ངས་བྱས་ཚར་རེད། ཁོ་རང་ཚོ་གི་ངོས་ནས་བྱས་ཡོད་མ་རེད། ད་ག་ནང་བཞིན་སྐལ་རྡོར་ཨོ་དཀར་ཚང་འདྲ་བོ་ཅིག་ཡིན་ན་ཀམ་པུ་ཊར་སྟོང་པ་གི་སྒང་ལ་ཁོ་གི་ཚིག་གཅིག་བཤད་ཡོད་མ་རེད། གཙང་མ་ཡང་བཟོས་ཡོད་མ་རེད། ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ནས་གཙང་མ་བཟོས་ཡོད་མ་རེད། ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ནས་གཙང་མ་བཟོས་ཡོད་མ་རེད། ད་ག་ནང་བཞིན་བཀྲ་ཤིས་ལམ་སང་ཁོ་རང་གི་ཁ་སང་ཁ་ཉིན་ཤི་འགྲོ་བསྡད་དེ་སྐད་ཆ་འདི་སྒང་ལ་ཁོ་རང་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་གཅིག་པུ་ཚིག་མ་རེད། གཞོན་ནུ་ལབ་ནས་ལངས་ནས་ཡོང་ཚར་ངས་གཞོན་ནུ་གི་ནང་ལོགས་ནས་ཡིན་ལབ་ཚད་གང་ག་ལོག་ལ་ངས་དྲི་བ་ག་རེ་ཡིན་ལབ་པ་ཡིན་ན། ཉེ་ཆར་ནེ་པཱལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་གི་རྙོག་གླེང་ཅིག་འཁྱེར་ནས་ཡོང་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བམ་ནང་བཞིན་བྱས་ནས་གཏོར་བཞག་དུས་སྒང་ལ། དེ་གི་འགན་དེ་ཁྱོད་རང་ཚོ་སུ་གང་ཅིག་གིས་བཟོས་མ་ཐུབ་པ་དེ་རྒྱུ་བ་རྒྱུ་མཚན་ག་རེ་ལ་ཐུག་སོང་། རང་བཙན་ཁ་ལ་འཁྱེར་ནས་ཡོང་མཁན་དང་གཞོན་ནུ་ཚོགས་པ་དང་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ནས་ལངས་ཡོང་མཁན་ཆ་ཚང་ལ་ངས་འདི་དྲི་བ་ཡིན། ཁྱོད་རང་ཚོ་གཅིག་གིས་འདི་སྒང་ལ་ལན་གཅིག་རྒྱག་ཐུབ་མ་སོང་། ག་རེ་ཡིན་པའི་སྐད་ཆ་རེད། ང་རྐུབ་བཀྱག་དང་གོ་གནས་དང་མཐོང་དང་གཞུང་འབྲེལ་མེད་པའི་ཚོགས་པ་ག་རེ་དང་ག་རེ་ནང་ལོགས་ལ་མེད་སྐྱོ་གཅིག་གིས་ངས་ལན་འདེབས་རྒྱག་ཡོད། ཁྱོད་རང་ཚོ་གི་འགན་འདི་མ་བཟོས་པ་ག་རེ་རེད། དེ་འདྲའི་འདྲ་བོ་ཅིག་གི་ཚབས་ཆེན་པོ་གི་འགན་ཅིག་འཁྱེར་ཐུབ་ཀྱི་མི་འདུག་ན། ང་ཚོ་གི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡོང་ཐུབ་ཡ་གི་འགན་ཅིག་ག་འདྲས་ཤིག་འཁྱེར་ཐུབ་ཀྱི་རེད་པས་ལབ་ངས་དྲི་བ་ཡིན། ཧ་གོ་སོང་ཨ། འདི་ཚང་མ་ཡིན་དུས་སྒང་ལ་དབུས་འོས་བསྡུ་འགན་འཛིན་གྱིས་འདི་གང་ག་ལ་མིག་བཙུམ་པ་དེ་འདི་ཁོ་རང་ཚོ་གི་ནོར་འཁྲུལ་ཆེན་པོ་བྱུང་བ་རེད། ད་འོས་འདི་མཐའ་མ་ལ་སླེབས་པ་རེད། ནམ་ཞག་རྒྱུན་དུ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་བཤད་མཁན། སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་མཁན་ཡག་སྡུག་མང་པོ་ཅིག་ཡོད་རེད། ཡོད་པ་ནང་ལོགས་ནས་ཚང་མ་གཅིག་པ་མ་གཏོགས། ང་དང་ང་འདྲ་པོ་ཅིག་ཡིན་པ་ཡིན་ན་ངའི་སྤྱི་ཚོགས་ནང་ལོགས་ལ་གོ་བ་རང་སྤེལ་གྱི་ཡོད། འདས་པའི་རིང་ལ་ལོ་བཞི་ལྔ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ནོར་བ་དེ་ངས་ཤེས་ནས་ཁོ་རང་ཚོ་གི་ནོར་བཅོས་དེ་ཡག་པོ་བྱས་ནས་འགྲོ་བ་ཡིན་ན་ད་རིང་གནས་སྟངས་འདི་ལྷག་གི་ཡོད་མ་རེད། ད་ག་ནང་བཞིན་འདས་པའི་གི་ལོ་འདི་ཟླ་བ་གསུམ་བཞི་དེ་ནང་ལོགས་ལ་ཁྱེད་རང་ཚོ་གི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་གྱི་ཡི་གེ་ནས་གསལ་བསྒྲགས་བྱས་ཚར་བའི་གི་རྗེས་ལ་ངས་དྲི་བ་འདི་དང་འདི་ནང་བཞིན་ཅིག་བསྐུར་བ་རེད། ད་ག་ནང་བཞིན་ངས་ཡི་གེ་བཏང་བ་རེད། དེ་ཚོ་ཚང་མ་ལ་ཁྱོད་རང་ཚོ་གི་མིག་བཙུམ་ནས་མིག་མ་ལྟ་དུས་སྒང་ལ་ཁྱོད་རང་ཚོ་སོ་སོ་རྐུབ་བཀྱག་སྒང་ལ་བསྡད་ནས་ལས་ཀ་ཡག་པོ་བྱེད་ཀྱི་མེད་པ་འདི་རྟགས་སྟོན་གྱི་ཡོད་རེད། ད་ཁྱོད་རང་ཚོ་རྐུབ་བཀྱག་བཀག་ནས་རྐུབ་བཀྱག་རྐྱང་རྐྱང་ཚ་པོ་བྱེད་ཀྱི་ཡོད་པ་འདི་རྟགས་མཚན་རེད་ད། འོ་དེ་ཡིན་དུས་སྒང་ལ་དེ་ཚོ་གང་ག་མ་འོངས་པ་ལ་དེ་ཚོ་གང་ག་གི་འགྲོ་སྐད་ཆ་དེ་ཡར་སླེབས་མ་སྲིད་པ་མ་རེད་ད། ཧ་གོ་སོང་ཨ། སླེབས་མ་སྲིད་པ་མ་རེད་ད་ལ་ངས་འདི་ཅིག་ཞུ་གི་ཡོད། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་སོ་སོ་རྐུབ་བཀྱག་དེ་བཀང་བ་གཅིག་པོ་རེད་མ་གཏོགས་གནས་སྐབས་གནས་སྐབས་ཀྱི་སྐད་ཆ་རེད་མ་གཏོགས་གས་སྐུ་ཅིག་མ་རེད། ད་ག་གཅིག་པོ་ཚད་ཀྱི་མ་རེད། ང་ཚོ་དམངས་གཙོ་ཀ་བ་བཞི་པ་དེ་རླུང་འཕྲིན་ཁང་ཡིན་ལབ་ཀྱི་ཡོད་རེད། རླུང་འཕྲིན་ཁང་ལ་ཧང་སང་ཡ་ཅི་ཡོད་མ་རེད་ད། འདས་པའི་གི་རིང་ལ་རླུང་འཕྲིན་ཁང་གིས་ཡག་པོ་བྱས་ཡོད་མ་རེད། དང་པོ་ད་རིང་ཡིན་པ་ཡིན་ནའི་སི་མཱར་ཊི་ཝར་ཌི་འདྲ་བོ་ཅིག་ལབ་བྱས་ནས་སྤུ་གུ་ལོ་ཆུང་ཆུང་དེ་ཚོ་ལ་ཞེ་པོ་ཅིག་གོ་སྐབས་སྤྲད་ཡིན། གསར་གཏོད་ཅིག་བཟོ་གི་ཡོད་མདོག་མདོག་བྱས་ནས་སྤུ་གུ་ལོ་ཆུང་ཆུང་དེ་ཚོ་གང་ག་མགོ་སྐོར་བཏང་གི་ཡོད་རེད་ད། ཁོང་ཚོ་གིས་མགོ་སྐོར་བཏང་གི་ཡོད་རེད། དེ་འདྲའི་གཅིག་པོ་ཚད་ཀྱི་མ་རེད། དེ་གནས་ཆུང་ཆོས་སྐྱོང་གི་སྒང་ལ་ཁོང་ཚོ་གིས་ཁ་གཏད་བཟོས་ནས་དྲི་བ་དེ་འདྲའི་འདྲ་བོ་ཅིག་ཁོང་ཚོ་གིས་སི་མཱར་ཊི་ཝར་ཌི་ནང་ལོགས་ལ་བཅུག་ནས་ཡོང་དུས་སྒང་ལ་དེ་གང་ག་དེ་འདི་གཅིག་པུ་ཚད་ཀྱི་མེད། སི་མཱར་ཊི་ཝར་ཌི་དར་སོ་བཏང་ནས་འགྲོ་བསྡད་མཁན་གྱི་རླུང་འཕྲིན་ཁང་ག་རེ་དང་ག་འདྲའི་འདྲ་བོ་ཅིག་རེད་འདུག་ད། ད་ཁྱོད་རང་ཚོ་གིས་རེ་ཌི་ཡོ་ཊི་བེཊ་ལབ་ཡ་མི་འདུག་དེ་ད་རྡོ་རྗེ་དགྲ་འདུལ་ལབ་མཁན་དེ་Bridge the Conversation ལབ་ཡ་དེ་འདི་ད་སྔོན་མ་RFA གི་མི་དེ་ཚོ་རེད་ལབ་ཀྱི་འདུག་ད་རིང་གི་ཉིན་མོ་ལ་RFA དང་Voice of America ཡོད་མ་རེད་དེ། ཡིན་ནའི་དེ་བཞག་ནས་གཞན་པ་དེ་ཚོ་སུ་དང་སུ་དེ་ཚོ་འདུག་དེ་Voice of ག་རེ་ཟ། རེ་ཌི་ཡོ་ཊི་བེཊ་ལབ་ཡ་འདྲ་བོ་དང་། Bridge the Conversation རྡོ་རྗེ་དགྲ་འདུལ་ཁོང་ཚོ་འདྲ་བོ་དེ་ཚོ་དེ་ཚོ་གང་ག་གི་ངས་བལྟས་སོང་བ། ད་སྤུ་གུ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ངས་དོགས་པ་ག་རེ་ཡོད་ལབ་ན་ཁོ་དོ་གལ་སོང་མཁན་ཅིག་རེད་ལབ་ནས། ཁོ་དོ་གལ་སོང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་གི་རྒྱབ་ལོགས་ལ་སི་མཱར་ཊི་ཝར་ཌི་གི་སྤུ་གུ་དེ་ཚོ་བོད་ནས་མར་གསར་འབྱོར་འབྱོར་མགྱོགས་གསར་པ་འབྱོར་མགྱོགས་དེ་ཚོ་ཨ་ནི་གང་བྱུང་མང་བྱུང་མགོ་ཚོས་ལ་མ་ཚོས་ལ་གང་བྱུང་མང་བྱུང་ཅིག་བྱས་ནས་ད་ང་ཚོ་སྤྱི་ཚོགས་འདི་བརྡབ་གསིག་འགྲོ་གི་ཡོད་རེད་པས། འདི་སྤུ་གུ་དེ་ཡིན་པ་ཡིན་ན་དོ་གལ་སོང་མཁན་ཅིག་ཡིན་པ་ང་དོགས་པ་ཡོད་ས་ནི་རེད་དམ་མ་རེད། ཁྱོད་རང་ཚོ་ལྟ་ད། དེ་དོ་གལ་སོང་མཁན་ཅིག་རེད། ག་པར་ཡིན་ན་དོ་གལ་སོང་ས་གི་དེ་ལ་ཁ་མྱངས་འདི་རེད། འདི་སྤུ་གུ་འདི་གི་པར་འདི་དེ་ཁོང་ཚོ་མཉམ་དུ་ཡོད་དུས་སྒང་ལ་འདི་སི་མཱར་ཊི་ཝར་ཌི་གི་སྤུ་གུ་འདི་ཚོ་རེད། འོ་དེ་ཚོའི་མཉམ་དུ་ཡོད་དུས་སྒང་ལ་འདི་Voice of Radio Tibet ནང་ཐོན་བསྡད་མཁན་གྱི་སྤུ་གུ་འདི་ཚོ་རེད། དེ་འདྲའི་ནང་ཁོ་རང་ཚོ་འདུག་རབ་དང་རིམ་པ་ཐོན་ཡོད་དུས་སྒང་ལ་འདི་ཚོ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁ་སང་ཉེ་ཆར་ག་རེ་ཟ་འོས་ཀྱི་སྒང་ལ། འོས་ཀྱི། ང་ཚོ་སྲིད་སྤྱི་གཉིས་ཀྱི་འོས་ཀྱི་སྒང་ལ་ཡིན་པ་ཡིན་ནའི་ཨ་ནི་འོས་སི་མཱར་ཊི་ཝར་ཌི་དེ་ཞེ་པོ་གང་ཡིན་ལབ་ནས་ཁོ་རང་ཚོ་གི་དེ་སྒང་ལ་བཤད་པ་རྒྱབ་པ་དང་རྒྱབ་པ་མཉམ་དུ་ཨ་ནི་ཁོ་རང་ཚོ་གི་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་སྟོན་ཡ་འདུག་ངས་སྟོན་ཨ། མི་མང་སྐར་མ་གཅིག་གོ་ཨ། པར། ད་སྤུ་གུ་ཁ་ཤས་ཅིག་ཡོད་འདི་ནང་ལོགས་ལ། སི་མཱར་ཊི་ཝར་ཌི་ནང་ལོགས་ལ། སི་མཱར་ཊི་ཝར་ཌི་གི་སྤུ་གུ་འགའ་ཤས་ཤིག་འདུག་ཨ། ད་འདོད་འདི་ཚད་ཀྱི་མ་རེད། འདི་དང་འདི་འདྲ་བོ་འདི་ཚོ་མང་པོ་ཞིག་འདུག་ཨ། འོ་འདི་ཚོ་ཚང་མ། འདི་ཚོ་ཚང་མ་ག་རེ་ལབ་པ་ཡིན་ན་རྐང་བཙུགས་ནས་བེ་སི་དེ་ག་པར་རེད་དོ། སུའི་ཙར་ལན་ནས་རེད་དོ་ཨ། ཁོ་རང་ཚོ་མི་གཅིག་པ་གཅིག་པ་འདྲ་བོ་རེད་དོ་ཨ། འོ་དེ་འདྲའི་གི་ངོས་ནས་ཁོ་རང་ཚོ་གང་ག་པེ་ཤག་གི་ཉོས་བཞག་གི་ཡོད་རེད་ད། དེ་ཚོ་གང་ག་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་ལ་ཁོ་རང་ཚོ་ག་པ་དང་ག་པར་འགྲོ་གི་འདུག་ན་སྐད་ཆ་གང་ཟག་པེ་ཤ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 ག་རྐྱང་རྐྱང་བཤད་བསྡད་དུས་སྒང་ལ། དེ་ཚོ་པེ་ཤག་གིས་ཉོ་ཐུབ་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲས་རེད། དེ་ཚོ་པེ་ཤག་གིས་ཉོ་ཐུབ་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་དེ་སྦོ་ལུག་ན་ལུག་ཁོང་ཚོ་ལ་པེ་ཤག་བྱུང་ན་འགྲིག་གི་འདུག་ཁོང་ཚོ་ལ་དགོས་པ་དེ་ཐོབ་ཐང་དང་གོ་སྐབས་དང་གོ་གནས་དང་ཆ་ཚང་དགོས་རེད། ལས་ཀ་ཟེར་ན་ཨ་ན་ཞར་ཁོ་ཅིག་བྱེད་དགོས་མ་རེད། འགན་ལབ་ན་ཨ་ན་ཞར་ཁོ་ཅིག་ཁོང་ཚོ་འཁྱེར་དགོས་ཀྱི་མ་རེད། ད་ག་ཚོད་ང་རང་ཚོ་སྤྱི་ཚོགས་དེ་ཏག་ཏག་སིག་སིག་དང་དཀྲུག་ཡག་བྱས། ཨ་ནི་དེ་ག་རང་སྒང་ལ་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་དངོས་གནས་བྱས་ན་དེ་ཚོ་ཆབ་སྲིད་ཤེས་ཀྱི་ཡོད་མ་རེད། ཆབ་སྲིད་ཤེས་ཀྱི་མེད་ཡིན་ཙང་ཨ་ནི་ཆབ་སྲིད་ཀྱི་རྣམ་པ་ཅིག་སྟོན་དགོས་ཀྱི་འདུག་ཨ་བསམ་ནས་ང་རང་ཚོ་ནང་ཁོག་དེ་དཀྲུགས་ནས་ནང་ཁོག་ནང་ལོགས་ལ་ཆབ་སྲིད་བྱས་བསྡད་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་ཚོ་ཕྱི་རྒྱལ་ཁབ་ལ་གོ་བ་གོ་ཡག་གི་ཆབ་སྲིད་དེ་བྱེད་ཀྱི་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ཁོག་ལ་དགོས་ཡག་གི་ཆབ་སྲིད་དེ་བྱེད་ཀྱི་ཡོད་མ་རེད། ཡི་གེ་སྒང་ལ་ཞུ་བའི་བླ་མ་ལ་ཐུགས་སྤྲོ་བོ་བཟོ་ཡག་གི་ཆབ་སྲིད་དེ་བྱེད་ཀྱི་ཡོད་མ་རེད། མེད་མཁན་དམངས་ལ་དངོས་གནས་དགོས་ཡག་གི་ག་ལབ་དགོས་རེད། འདྲ་མཉམ་གྱི་སྒང་ནས་རྩོད་པ་རྩོད་དགོས་ཡ་དང་འདྲ་མཉམ་གྱི་སྒང་ནས་དངོས་གནས་དམངས་གཙོ་རྩོད་དགོས་ཡ་དང་རང་དབང་བཙོང་དགོས་ཡ་དང་དེ་ཚོ་སྒང་ལ་ཁོང་ཚོ་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ཁྲིམས་དང་གང་ག་འགལ་ནས་ཁོ་རང་ཚོ་ཆག་རྡུང་ཉག་རྡུང་ང་ཚོ་སྤྱི་ཚོགས་ནང་ལོགས་འདི་འདྲ་བྱས་ཡོང་དུས་སྒང་ལ་དེ་ཚོ་གང་ག་ཡག་རྟགས་རྩ་བ་ཉིད་ནས་མ་རེད། ང་ཚོ་ཟོན་བྱེད་དགོས་ཡ་དེ་ག་པར་རེད་ལབ་ན་ང་རང་ཚོ་གི་གཞོན་ནུ་མང་ཆེ་ཅིག་མགོ་སྐོར་ཐེབས་ཚར་འདུག་ད། མགོ་སྐོར་ཐེབས་ཚར་འདུག་ཁྱོད་རང་ཚོ་ག་ལེ་བཞུགས། ཁྱོད་རང་ཚོ་རང་བཙན་སྒང་ལ་གོ་བརྡ་འཕྲོད་ཀྱི་མི་འདུག་ན་ང་ཚོ་རང་བཙན་ལབ་ནས་ང་ཚོ་གི་རང་བཙན་སྒང་ལ་ཁྱོད་རང་ཚོ་འཆར་གཞི་ག་རེ་ཡོད། ཁྱོད་རང་ཚོ་ལ་འདི་གི་སྒང་ལ་བསམ་བློ་འདྲ་བོ་ཅིག་ཡོད་པ་ཡིན་ན་བསམ་བློ་ག་འདྲས་ཅིག་རེད། ཨ་ལེ་དང་པོ་འདི་ང་ཚོ་བགྲོ་གླེང་བྱེད་དགོས། བགྲོ་གླེང་བྱེད་དགོས། ཨ་ནི་གཞི་ནས་ང་ཚོ་ལྟ་རྒྱུ་རེད། ཧ་གོ་སོང་ཨ། དེ་མ་གཏོགས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཞབས་བཀྱག་སྒང་ལ་སླེབས་ཚར་བ་རྗེས་ལ་ཁྱོད་ཚོ་རང་བཙན་རྩོད་ཡ་ལྷག་ཡོད་མ་རེད་ད། དེ་དབུ་མ་གི་ལྟ་བ་རེད། དབུ་མ་གི་ལྟ་བ་གི་འོག་ནས་ལྟ་གྲུབ་འོག་ནས་འགྲོ་དགོས་ཀྱི་རེད་ལབ་དུས་ད་ག་རང་འགྲོ་དགོས་ཀྱི་རེད་མ་གཏོགས་དེ་ལས་ལྷག་ག་ཁྱེད་རང་ཚོ་བཅའ་ཁྲིམས་འགལ་ཡ་དང་ཁྱོད་རང་ཚོ་གོམ་པ་ཕྱི་ལོགས་ལ་རྒྱག་ཡ་གི་སྐད་ཆ་དེ་འདྲ་ཡོད་མ་རེད། རྟག་པ་རེ་ཞིག་དེ་ཁེ་ན་ཌ་ལ་མི་བདུན་ཡིན་ན་ཅིག་བབས་སོང་བ། གྲོས་ཚོགས་ཀྱི་མི་བདུན་ཡིན་ན་བརྒྱད་ཡིན་ན་ཅིག་བབས་སོང་བ། དེ་འདྲའི་འདྲ་བོ་རྟག་པ་རེ་ཞིག་ང་ཚོ་ལ་རྙོག་དྲ་དེ་འདྲའི་དགོས་ཀྱི་མ་རེད་ད། དགོས་ཀྱི་མ་རེད། ད་འདོད་ཡིན་ནའི་ངས་ཀྱི་དེ་འདྲའི་འདི་ཚོ་སྒང་ག་སྒང་ལ་ངས་ཀྱི་དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་བྲིས་ཀྱི་བྲིས་ཀྱི་ལ་ཡང་། ཨ་ནི་ཕོར་མལ་ཡི་གེ་ཡིན་ན་མ་གཏོགས་བདག་པོ་རྒྱག་གི་མེད། ཨ་ནི་ཕོར་མལ་ལ་ནི་ག་འདྲས་འདི་ལས་ལྷག་ཙིག་གི་ཕོར་མལ་ག་འདྲས་དགོས་རེད། ངས་ཨི་མེལ་བྱས་ཡོད། ཨི་མེལ་བྱས་ནས་ཁྱེད་རང་ཚོ་དབུས་འོས་བསྡུ་ལྷན་ཁང་བི་གེ་དེ་ལ་གཅིག་པོ་མ་རེད། དེ་ས་གནས་ལ་བྱས་ཡོད། དོན་གཅོད་ཁང་ལ་བྱས་ཡོད། ད་འདི་ཚོ་ཡི་ཕོར་མལ་མ་རེད་ལབ་པ་ཡིན་ན། ཨ་ནི་ག་རེ་ང་ཚོ་དྲན་འདི་ག་རེ་རྟག་པར་རེ་ཞིག་ཁྱོད་རང་ཚོ་ལ་འཕྲིན་རྒྱབ། ཁྱོད་རང་ཚོ་ལ་གུས་བརྩི་བྱས། ཁྱོད་རང་ཚོ་གི་ག་རེ་ལབ་པ་དེ་ཆ་ཚང་ཉན། ང་ཚོ་ལ་མེད་འབར་ཉོག་རྒྱག་ནས་བད་ཁོར་རྐང་པ་གི་འཛིན་འགྲོ་ཡ་དེ་འདྲ་རེད་པས། དེ་འདྲ་ཡིན་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་མ་རེད། ཡི་གེ་སྒང་ལ་རྒྱལ་བ་རིན་པོ་ཆེ་གིས་གསན་ཞུ་གི་ཡོད་པ་ཡིན་ན་ཡང་ད་རིང་དགུང་ལོ་འདི་ག་མཐོ་པོ་ལ་ཕེབས་ཡོད་རེད། ད་དུང་ཡིན་ན་ཡང་དངོས་གནས་སེམས་པ་དཀྲུག་དཀྲུག་བཏང་ཡ་ད་མ་རེད་དེ། ཡིན་ན་ཡང་གོ་དགོས་ཡ་ཅིག་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་གཞིས་ཆགས་རྩོད་ཀྱི་ཡོད་མ་རེད། ཁང་པ་རྩོད་ཀྱི་ཡོད་མ་རེད། ཐོབ་ཐང་རྩོད་ཀྱི་ཡོད་མ་རེད། སྡིངས་ཆ་རྩོད་ཀྱི་ཡོད་མ་རེད། ད་ང་ཚོ་དྲང་བདེན་རྩོད་ཀྱི་ཡོད་རེད། དྲང་བདེན་དེ་གོ་གི་མི་འདུག་ད་ཟེར་ལ་ནི་ང་ཚོ་ཞུ་ཡ་གི་ད་རང་ཡིན། དེ་སྤྱི་ཚོགས་འདི་ནང་ལོགས་ལ་ཕ་ག་ཚོད་སྤྲད་མ་སྤྲད་ད་ག་ཚོད་རྫབ་དོང་ནང་བླུགས་ཡོད་ད་གཅིག་པ་རེད་ཤག་ངས་འདི་རྒྱལ་བ་རིན་པོ་ཆེ་ལགས་ལ་མེད་དེ། ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་ཤག་ངེད་ཀྱི་མི་དེ་ཚོ་གང་ག་ཆག་ཏུང་ཉག་ཏུང་འདི་འདྲའི་འདྲ་བོ་ཅིག་ཡར་ལངས་ཡོང་དུས་གང་ལ་དངོས་གནས་ཀྱི་བློ་ཕམ་དང་སེམས་ཁྲལ་ལངས་ཀྱི་འདུག་ང་ཚོ་འདི་སེམས་ཁྲལ་ལངས་ཡ་དེ་མ་འོངས་པའི་གི་སྒང་ལ་ང་ཚོ་སེམས་ཁྲལ་ལངས་ཀྱི་འདུག་ད་རིང་གི་ཉིན་མོ་ལ་འདི་འོས་བསྡུ་གི་འདི་མཚམས་གཅོད་དགོས་ཀྱི་ཡོད་ན་གཅོད་དགོས་ཀྱི་ཡོད་རེད། མ་བཀག་དགོས་ཀྱི་ཡོད་ན་བཀག་དགོས་ཀྱི་ཡོད་རེད། གསལ་བསྒྲགས་བོད་བསྒྲགས་བྱེད་དགོས་ཡ་དེ་ད་ལྟ་མ་རེད། ས་ཁ་ཚ་སྔས་མ་ནས་བྱེད་དགོས་ཡ་རེད། ད་འདོད་ཡིན་ནས་ཁྱོད་རང་ཚོ་གི་འཐུས་ཤོར་ཤོར་ནས་ད་འདོད་སོ་སོ་གི་འཐུས་ཤོར་ཤོར་བ་འདི་ལ་བྱེ་མ་བཀབ་ནས་ད་འདོད་མི་སྐྱོ་མ་མི་ཉམ་ཆུང་འདི་ཚོ་ལ་མཛུ་གུ་བཙུགས་ནས་ནག་པོ་བཟོ་ཡ་གི་ཐབས་ཤེས་བྱས་ཡོང་དུས་ག་ལ་ཏག་ཏག་རྩ་བ་ཉིད་འདེད་གི་མ་རེད། འདི་བསོད་ནམས་ཀྲོ་རོན་ཀྲོ་དང་གཏོར་མ་དང་གཏམ་རྩེ་དང་ལུང་རྟོགས་དང་བཅས་པ་འདི་ཚོ་གི་མིང་དོད་ཁྱོད་རང་ཚོ་གི་དངོས་གནས་ཡི་གེ་སྒང་ནས་བྲོས་ནས་འདི་ཚོ་གང་ག་དམ་བཅའ་འཕྲོག་གི་ཡིན་ལབ་ནས་ལབ་པ་ཡིན་ན་ཨ་ནི། གོ་ཅིག་ཡོད་རེད་བ། འདྲ་མཉམ་ཡོང་གི་འདུག་བསམ་བསམ་འདྲ་བོ་ཅིག་ཡོང་གི་རེད་བ། སྤྱི་ཚོགས་ནང་ལ་ཧར་ཤོས་དང་སྤེའུ་མང་ཤོས་འཁྲབ་མཁན་འདི་ཚོ་གི་མིང་རྩ་བ་ཉིད་འདོན་གྱི་ཡོད་མ་རེད། མི་ཉམ་ཆུང་ཁུ་ཀྱོག་ལ་ལྷག་བསྡད་ཀྱོག་ཅིག་མི་ལྟ་ངན་ག་ཚོད་ཡོད་འགྲོ། ཧ་ལམ་ཧ་ལས་ན་མི་300ཅིག་ཡོད་རྒྱུ་རེད། དེ་ཚོ་ལ་ཨ་ནི་བཀར་ནས་ཁྱོད་རང་ཚོ་སྟོང་ཕྲག་མང་པོ་གི་ལྟ་བསྡད་ཀྱོག་གི་མི་དེ་ཚོ་སྟོང་ཕྲག་མང་པོ་མགོ་སྐོར་བསླུ་བྲིད་བར་ཁྲིད་ཀྱོག་དེ་ཚོ་ཁྱོད་རང་ཚོ་ལ་ཉེན་ཁ་བཅོམ་གྱི་མི་འདུག་པས། ཧ་ལས་པ་རེད་ད། འོས་བསྡུ་ལྷན་ཁང་གི་འགན་འཛིན་ཁྱེད་རང་ཧ་ལས་པ་རེད། ངོ་ཚ་ཡ་མེད་སྐྱོར་ད་ཁྱེད་རང་། བཤད་དགོས་ན་ད་དཔེ་མང་པོ་བཤད་ཡ་ཡོད། ཡང་ལབ་ཀྱི་རེད་བ། ནང་མི་གི་སྒང་ནས་པར་སོ་ནལ་ཨ་ཊེག་བྱས་སོང་ལབ་ཀྱི་རེད་བ། མ་གཏོགས་དངོས་ཡོད་གནས་ཚུལ་ང་ལ་མང་པོ་ཅིག་བཤད་ཡ་ཡོད་ད། འདི་སྒང་ནས་ཧ་གོ་གི་ཡོད་ན་ངོ་ཚ་ཡ་ཡོད་ཤག་ཁྱེད་རང་ཚོ། ཞབས་འདྲེན་དེ་ཚོ་སྡིངས་ཆ་རག་སོང་། ཐོབ་ཐང་རག་སོང་། གོ་གནས་རག་སོང་ལབ་པ་རེད་བ། གང་ག་འབར་ཉོ་རྒྱག་ནས་འབར་རྫས་བཏང་གི་འདུག་དེ་འདྲས་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་མ་རེད་ད། ངས་དངོས་ཡོད་གནས་ཚུལ་སྒང་ལ་ངས་དངོས་གནས་སྡིངས་ཆ་འདི་སྒང་ནས་ངས་ཁྱེད་རང་དང་ཁྱེད་རང་གི་ནང་མི་སྒང་ལ་ངས་བཤད་དགོས་ན་ང་བཤད་ཡ་ཡོད། ཧ་གོ་སོང་ཨ། ཚོད་ཟིན་ལ་ཁྱེད་རང་ཚོ། དེ་འདྲས་བྱས་པ་ཡིན་ན་ཡང་པར་སོ་ནལ་ཨ་ཊེག་བྱས་སོང་ལབ་ཀྱི་རེད་བ། མ་གཏོགས་དངོས་གནས་སྤྱི་ཚོགས་འདིའི་ནང་ལོགས་ལ་རྙོག་པ་རྙོག་གླེང་འདི་འདྲས་འདྲ་བོ་ཅིག་སླེབས་ཀྱི་འདུག་ལབ་ན་འདི་གང་ག་ལངས་ས་དང་སླེབས་ས་དང་གང་ག་ཁྱེད་རང་ཚོ་གི་འདྲ་བོ་ཁྱེད་རང་ཚོ་འདྲ་བོ་བསམ་བློ་བཏང་མཁན་དང་ཁྱེད་རང་ཚོ་འདྲ་བོ་མི་དེ་ཚོ་གི་རྒྱུན་སླེབས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། ཧ་གོ་བ་བྱེད་ཡ། ད་དེ་ད་ད་དེ་ད་ད་མང་དྲགས་ཀྱི་འདུག་ད་ཁྱེད་རང་ཚོ་མང་དྲགས་ཀྱི་འདུག་ལབ་ནི་ཧ་གོ་སོང་ཨ། ཧང་ཅེས་བསམ་གྱི་མི་འདུག་ངས་མདང་དགོང་ལབ་པ་ནང་བཞིན་རེད། དམ་བཅའ་འཕྲོག་གི་ཡིན་ན་འཕྲོག་ཆ་ཚང་འཕྲོག་སྐལ་རྡོར་ཨོ་དཀར་ཚང་ལ་འཕྲོག་ཁོ་ལ་མི་ཁ་གདང་བ་དང་རང་ནེ་གེ་ཊིབ་ཀེམ་པེན་མ་གཏོགས་ཁོ་འདི་ནེ་གེ་ཊིབ་ཀེམ་པེན་དེ་མེད་ན་ཁོ་ལ་ཀེམ་པེན་བྱེད་ཡ་གི་ཚིག་གས་ལྷག་མི་འདུག་ཁོ་ལ། འདི་ཚོ་ཚང་མ་ཡིན་ཚར་བ་རྗེས་ལ་ཁྱེད་རང་ཚོ་ཚོད་ཟིན་ན་ཟིན་མ། དྲང་པོ་ཅིག་བཤད་པ་ཡིན་ན་པར་སོ་ནལ་ཨ་ཊེག་བྱས་སོང་། ནང་མི་ལ་ལབ་སོང་། ང་ལ་ངའི་ནང་མི་ལ་ལབ་སོང་། ངས་སོ་སོ་སྒང་སླེབས་དུས་སྒང་ལ་ཞེ་པོ་ཨ་ཚ་ཚ་གི་འདུག་ཨ། སྤྱི་པའི་སྒང་ལ་སྤྱི་ཚོགས་སྒང་ལ་སྤྱི་ཚོགས་ཀྱི་བུད་མེད་སྒང་ལ་སྤྱི་ཚོགས་ཀྱི་ཨ་མ་དེ་ཚོ་སྒང་ལ་སྤྱི་ཚོགས་ཀྱི་སྐྱེ་དམན་བུད་མེད་ཀྱི་ན་ཚ་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་ཆུང་ང་ན་གཞོན་དེ་ཚོ་གི་སྒང་ལ་ལྟ་དུས་སྒང་ལ་ཁྱོད་རང་ཚོ་ལ་ཨ་ཚ་ཚ་ལེ་འདུག་ཨེ། སྒེར་གྱི་སྒང་ལ་ཡིན་དུས་སྒང་ལ་གང་ག་དོན་ལིག་རེད། གྲབས་ཆག་ནང་བཞིན་བྱས་ནས། དངོས་གནས་སྤྱི་པ་སྒང་ལ་བསམ་བློ་བཏང་ཡོང་དུས་སྒང་ལ་དོན་གྱི་དེ། འདི་གནས་ཚུལ་འདི་ཚོ་གང་ག་ཁྱེད་རང་ཚོ་དངོས་གནས་བྱས་ན་དབུས་འོས་བསྡུ་ལས་ཁང་གི་ཡི་གེ་སྒང་ནས་གསལ་བསྒྲགས་བྱེད་ཡ་གི་སྔོན་ལ་འདི་དང་འདི་འདྲ་བའི་རིགས་འདི་ཚོ་ང་ཚོ་ངོས་ལེན་གྱི་མེད་དོ་ཟེར་ནས་ལབ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་འདས་པའི་གི་རིང་ལ་ལོ་བཞི་ལྔ་འདི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་གུ་རི་གེང་དང་མདོ་སྟོད་ཀྱི་སྤྱི་འཐུས་ཀྱི་ནང་ལོགས་ནས་ག་ཚོད་དང་ག་ཚོད་ལས་ཀ་སྡུག་ཅག་བྱས་སོང་། འདི་ཚོ་གང་ག་འདི་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ན་ཁྱོད་རང་ཚོ་གཙང་མ་བཟོ་ཡ་གི་ཁྱོད་རང་ཚོ་ནང་ལོགས་ནས་མི་མང་ལ་གསལ་བཤད་བྱེད་ཡ་ཡོད་ན་བྱེད། བྱེད་ཡ་མེད་ན་ལངས་པ་ཡིན་ན་ང་ཚོ་འོས་མེད་པ། འདི་གང་ག་མེད་པ་བཟོ་གི་རེད་ད་ལབ་ནས་ཁྱོད་རང་ཚོ་གི་གཙང་མ་བཟོ་དགོས་ཀྱི་ཡོད་རེད། འདི་ཚོ་ཁྱོད་རང་གིས་བཟོས་མ་སོང་ཨ། ཁྱོད་རང་ཞེ་པོ་ཅིག་ད་རིང་གསར་དུ་ཞེ་པོ་ཅིག་བཟོ་གི་ཡིན་ལབ་ནས་ཧ་ལས་ན་ག་རེ་དེ། ང་བོད་ཡིན་བོད་ལ་འོས་བླུག་ལབ་ཡ་དེ་འདི་གཅིག་པོ་གསར་དུ་བཟོས་ནས་ཨ་ནི་གཞས་འདྲ་བོ་ཅིག་བཟོས་ཀྱི་བཟོ་རྒྱུ་རེད་འདུག་མ་གཏོགས། གཞན་པ་གསར་དུ་གང་ཡང་མི་འདུག་ཨ། ཁྱེད་རང་ཚོ་མི་མང་ལ་མགོ་སྐོར་གཏོང་གི་འདུག་ལབ་དགོས་རྒྱུ་བ་རྒྱུ་མཚན་འདི་རེད། གཞས་དང་ཞབས་བྲོ་འཁྲབ་ནས་ང་ཚོ་རང་བཙན་ཐོབ་ཀྱི་ཡོད། གཞས་དང་ཞབས་བྲོ་འཁྲབ་ནས་ང་ཚོ་བོད་རྩ་དོན་འགྲུབ་ཀྱི་ཡོད། གཞས་དང་ཞབས་བྲོ་འཁྲབ་ནས་ང་རང་ཚོ་བོད་པའི་གི་ནང་ཁོག་གི་རྙོག་གླེང་གང་ག་གཙང་མ་ཆགས་ཀྱི་ཡོད་པ་ཡིན་ན་འགྲིག་འདུག་ཨ། ང་རང་རང་གཞས་བཏང་མཁན་ཡིན། གཞས་ཡག་པོ་འཁྲབ་ཤེས་ཀྱི་ཡོད། ངས་ཁྱབ་ཀྱི་རེད་བ། ཡོང་གི་མེད་ཡིན་ཙང་རྐང་བཙུགས་ནས་བསྡད། སྤྱི་ཚོགས་ནང་ལོགས་ལ་བབས་ནས་ངས་སྐད་ཆ་བཤད་ཀྱི་ཡོད་རེད། ག་རེ་གོ་བརྡ་འཕྲོད་ཀྱི་མི་འདུག་ཁྱོད་རང་ཚོ། ད་ལྟའི་ཁྱོད་རང་ཚོ་གི་སོ་སོ་ལག་པ་ནས་འཐུས་ཤོར་ཤོར་བའི་གི་ལས་ཀ་དེ་ཚོ་གང་ག་ད་ལྟའི་བྱེ་མ་བཀབ་ཡ་བྱས། ད་ལྟའི་ཅིག་བྱས་ཡིན་མདོག་མདོག་གི་རྣམ་པ་དེ་ན་དེ་བྱས་པ་ལ་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད། ཌོག་ཊར་ཏཱ་ར་ལགས་འདྲ་བོ་ཡིན་ན་ཆེ་ཆང་འགྲོ་རོགས་བྱེད་འོས་བླུག་ག་དེ་དམ་བཅའ་དོན་བཅའ་འཕྲོག་ཡ་གི་སྐད་ཆ་རྩ་བ་ཉིད་ནས་སླེབས་ཀྱི་ཁོ་རང་མི་འདུག་འགྲོ་རྐྱང་བྱེད་རོགས་བྱེད། ད་ལྟ་བར་དུ་དེ་ག་ས་དེ། འོས་སྒང་ལ་ལངས་མཁན་ད་ལངས་མཁན་རེད། ལངས་མཁན་མེད་པ་འོས་བླུག་མཁན་ནང་ལོགས་ལ་དེ། མི་ཆུང་ཐིག་ལེ་རྡོ་རྗེ་ཚེ་རིང་དང་གཏོར་མ་གཏམ་ཚེ་ལུང་རྟོགས་དང་། དེ་ནས་ཚེ་རིང་ལྷ་མོ་དང་ཧ་ཡང་རྡིབ་སྐྱོག་དང་དེ་ཚོ་ལ་དམ་བཅའ་དམ་བཅའ་འཕྲོག་པ་གི་ཨ་ནའུན་སི་མེན་ཊི་བྱས་ཡོད་མ་རེད་བ། མ་བྱས་པ་ད་དེ་ཁྱོད་རང་ཡིན་ནས་རྡོ་རྗེ་ག་རེ་ཌོག་ཊར་ཏཱ་ར་ལགས་ཁྱེད་རང་ཡིན་ནས་མུ་མཐུད་ནས་འགྲོ་རྐྱང་བྱེད་ཡ་འོས་བླུག་ག་ཧ་གོ་སོང་ཨ། ཧང་སང་ཡ་ཡོད་མ་རེད། ཁོ་རང་ཚོ་གི་བྲིས་བཞག་རྒྱུ་དེ་ད་ག་ཟིག་སྐྱག་པ་མི་ལ་མགོ་སྐོར་བཏང་ཡ་བཟོས་བཞག་པ་རེད། ང་ཚོ་མགོ་སྐོར་ཐེབས་ཀྱི་མ་རེད། ཧ་གོ་སོང་ཨ། མགོ་སྐོར་ཐེབས་ཀྱི་མ་རེད། ཡ་མེད་ན་24་hours ནང་ལོགས་ལ་ཁྱོད་རང་ཚོ་གི་གཙང་མ་བཟོས། འདི་འོས་འདི་ད་རིང་མཚམས་གཅོད་ཀྱི་ཡོད། ང་ཚོ་ཞིབ་འཇུག་ཁ་ཤས་ཅིག་བྱེད་དགོས་ཀྱི་འདུག་འདི་ཚོ་བྱས་ཨ་ནི་ང་ཚོ་བྱེད་ཀྱི་ཡིན་ལབ་ནས་ཁྱོད་རང་ཚོ་གཙང་མ་བཟོས་མ་གཏོགས་ད་ག་ཟིག་ཁྲིད་ནས་འགྲོ་བ་ཡིན་ན་ཁྱོད་རང་ཚོ་རྩ་བ་ཉིད་ཏག་ཏག་བསྡད་ཀྱི་མེད་ད། ངོ་ཚ་ཡོད་ཤི་ཡ། ང་ལོ་ཆུང་ཆུང་ནས་བྱས་ནས་ད་ལྟ་བར་དུ་བོད་རྩ་དོན་སྒང་ལ་སྐད་རྒྱབ་པ་ཡིན། བོད་རྩ་དོན་སྒང་ལ་ག་བ་ལ་དཔལ་འབྱོར་བསྡུ་རུབ་བྱེད་དགོས་ཀྱི་འདུག་ན་རེད་དེ། ལྕགས་སྤྲེལ་ལག་དེབ་ཀྱི་དཔལ་འབྱོར་བསྡུ་རུབ་ཕར་བཞག་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོན་པ་བཟོ་དགོས་ཀྱི་ཡོད། ཁང་པ་བཟོ་དགོས་ཀྱི་ཡོད། ལམ་ཁ་བཟོ་དགོས་ཀྱི་ཡོད། ཁྲོམ་ས་མེ་ཤོར་སོང་། ཁྲོམ་ས་རྐུ་མ་ཤོར་སོང་། པ་ཕ་གྲོངས་ཤག་པ་ཕ་རབ་སི་རེད་ཤག་ཨ་མ་གཅིག་མ་གཏོགས་མི་འདུག་སྤུ་གུ་དེ་ཡ་བྱེད་མཁན་མི་འདུག་དེ་འདྲའི་སྒང་ལ་ཞལ་འདེབས་རྒྱབ་རྒྱབ་ནས་ངའི་ཨ་མ་ལགས་ཀྱི་ལོ་འཁོར་ཞལ་འདེབས་ཀྱི་ཤོག་གུ་རྐྱང་རྐྱང་ཨེ་འདྲ་བརྩིགས་ནས་ཁང་པ་བརྒྱབ་ན་ཁང་པ་བརྒྱབ་ཐུབ་ཀྱི་ཡོད་ལ། བིལ་ཌིང་བིལ་ཌིང་ཧ་གོ་ཡ། བིལ་ཌིང་ཁྱོད་རང་ཚོ་གི་བླང་གི་ཡོད་ཨ། འོ་དེ་འདྲའི་བིལ་ཌིང་ང་ཚོ་གིས་བླང་ཐུབ་ཀྱི་ཡོད་རེད། ཧ་གོ་སོང་ཨ། རྐང་བཙུགས་ནས་ང་ཚོ་ང་རང་ཚོ་རྒྱ་ཆེ་ས་ལ་ལྟ་དགོས་འདུག་ཨ་ལབ་ནས་གནས་ནས་ཚང་མ་མཉམ་དུ་རུབ་ནས་འགྲོ་དགོས་ཀྱི་འདུག་ཨ་བསམ་ལྟ་དགོས་ཡོད་རེད་མ་གཏོགས་ཁྱོད་རང་ཚོ་གཅིག་པོ་མ་ཇུ་ནུ་ཀ་ཊི་ལ་ལ་ཁྱོད་རང་ཚོ་གཅིག་པོ་བིལ་ཌིང་རིང་པོ་བླངས་བསྡད་མཁན་རང་མ་རེད་ད། འདིའི་ནང་ལོགས་ནས་ད་འདོད། མ་ཇུ་ནུ་ཊི་ལ་ལ་ཧོ་ཊེལ་ནང་ལོགས་ལ་ཁྱེད་རང་རང་གི་ཨ་ཅག་གི་ཧོ་ཊེལ་ནང་ལོགས་ལ་ང་བསྡད་བསྡད་པའི་སྐབས་ལ་དགོང་དག་མཚན་ལ་སྐུ་ཞབས་གྲྭ་པ་རིན་པོ་ཆེ་ཅིག་རེད་ལབ་ནས་ང་ལ་བརྙས་བཙག་ག་ཡོང་བྱས་ནས་དེ་གི་དཔང་རྟགས་དེ་ཁྱོད་རང་གི་ཨ་མདའ་ཚ་བོ་དང་ཁྱེད་རང་ཚ་བོ་གི་སྐྱེ་དམན་ཁོ་རང་གཉིས་ཡོད། ཧ་གོ་སོང་ཨ། ཁྱེད་རང་གི་ཨ་ཅག་དང་མཉམ་དུ། འོས་བསྡུ་འགན་འཛིན་གྱི་ཁྱེད་རང་གི་ཨ་ཅག་ལ་ཡོད། ཁྱོད་རང་གི་ཨ་ཅག་དང་ཁྱོད་རང་ཨ་ཅག་གི་མནའ་མ་དང་བུ་གཉིས་ཀ་དཔང་རྟགས་ཡོད། དེ་འདྲས་དེ་མི་དེ་གིས་ང་ལ་དགོང་དག་མཚན་ལ་ཁང་པ་རྡུང་གི་འདུག་ཁང་པ་རྡུང་ནས་ང་ལ་མཚན་ལ་ཆུ་ཚོད་12་ཀྱི་རྗེས་ལ་ང་ལ་ཨིན་ཇི་ལབ་རོགས་བྱེད་ལབ་ན་ག་རེ་ལབ་དགོས་རེད་ལབ་དུས་སྒང་ལ་ད་ཁ་ཁ་དེ་རིན་པོ་ཆེ་རེད་ལབ་ནས་དེ་འདྲས་ལབ་མཁན་ཁྱོད་རང་ཨ་ཅག་རེད་ད། ཧ་གོ་གི་ཡོད་ན། བསམ་བློ་བཏང་སྟངས་འདི་འདྲའི་འདྲ་བོ་གི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་གད་སྙིགས་འདྲ་བོ་ཆགས་ཀྱི་ཡོད་རེད། ཧ་ལས་པ་ཐབས་སྐྱོ་པོ་རེད་ད། ངོ་ཚ་ཡ་ཡོད་ཤག་ཧ་གོ་སོང་ཨ། ངོ་ཚ་ཡ་མེད་ཀྱོག་ད་ལྟའི་དྲང་པོ་ཅིག་བཤད་ཡ་མེད་པ་ལ་དྲང་བདེན་བྱེད་ཡ་མེད་པ་ལ། ད་ལྟའི་རྐུབ་བཀྱག་སྒང་ལ་སླེབས་སོང་ལབ་ནས་ཞེ་པོ་དགའ་ཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། དེ་ཚོ་དྲན་དེ་ངོ་ཚ་ཡ་མེད་ཀྱོག་དེ་ཚོ་རེད་ད། དྲང་པོ་བྱས་མི་འདུག་ད། དྲང་པོ་བྱས་མི་འདུག་དེ་ཚོ་གང་ག་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད། ངས་སྔོན་མ་ནས་མི་མང་ལ་ལབ་ཡིན་པ། ལའིབ་སི་ཊི་རིམ་ནང་ལོགས་ལ། སྔོན་མ་ང་ལྡི་ལི་ལ་མ་ཇུ་ནུ་ཀ་ཊི་ལ་ལ་ང་རང་ཚོ་ཤི་ལོང་གཅིག་པ་རེད་ཨ་བསམ་ནས། གཞན་པ་ཁང་པ་ལ་བསྡད་པ་ལས་ད་ང་རང་ཚོ་ངོ་ཤེས་པའི་ཁང་པ་བསྡད་པ་ཡིན་ན་ང་སེཕ་ཊི་ཚ་ཡོང་གི་རེད་བསམ་ནས། ངས་ཁང་པ་ང་ཚོ་ཤི་ལོང་ཨ་ཅག་ཅིག་གི་བིལ་ཌིང་ཕ་གི་ལ་ཧོ་ཊེལ་བཙུགས་ཤག་དེ་ནང་ལོགས་ལ་བསྡད་པ་ཡིན། དེ་ནས་ཕར་ཕྱོགས་ནས་ཁང་པ་ཅིག་ནས་རིན་པོ་ཆེ་རེད་ལབ་ནས་ང་ལ་བརྙས་བཙག་གི་འདུག་ང་རིན་པོ་ཆེ་ཡིན་པ་ཅི་ཧ་གོ། ཧ་པན་འདྲ་བོ་ཅིག་གྱོན་སླེབས་ཤག་དགོང་དག་སྒོ་རྡུང་གི་འདུག་ཐེངས་གཅིག་མ་ཐེངས་གཉིས་མ་ཐེངས་མང་པོ་ཅིག་སྒོ་རྡུང་གི་འདུག་སྒོ་མཚན་ལ་མཚན་ལ་གོང་ལ་སྒོ་རྡུང་ན་སྒོ་ཕྱེ་གི་མ་རེད་བ་བུ་མོ་གིས། ད་སྒོ་མང་པོ་ཅིག་རྡུང་ཡོང་དུས་སྒང་ལ་ག་རེ་ཅིག་ཛ་དྲག་ཆགས་ཡིན་ན་ལ་སྒོ་ཅིག་ཕྱེ་ནས་ལྟ་ཡོང་དུས་སྒང་ལ་སྨན་རིན་པོ་ཆེ་གིས་ཨ་ནི་ང་ལ་ཨིན་ཇི་ལབ་རོགས་བྱེད་ད་ས། ད་ལྟ་འདི་འདྲའི་མཚན་ལ་ཨིན་ཇི་སུས་ལབ་ཀྱི་རེད་ལབ་ངས་སྒོ་ཅིག་རྒྱག་ཡིན། སྒོ་རྒྱག་ཚར་རྗེས་ལ་ད་ལྟ་ཡིན་ནའི་སྒོ་རྡུང་བསྡད་ཅོ། སྒོ་རྡུང་བསྡད་ཡིན་ནི་ང་མ་རྩིག་པ་ཟ་ནི་སྒོ། ང་རང་རུམ་ནང་ལ་བསྡད་ཞེས་ནི་སྒོ་ཕྱི་འཐེན་ཕྱེ་ནི་བེད་ཁོ་རང་མི་གའི་ཕྱི་ལོགས་ལ་འགྲོ་ནི་ཀོ་རི་ཌོར་ལ་འགྲོ་ནི་ངས་ཀོ་རི་ཌོར་ནས་དེ་ནས་ཧོལ་ཝེ་ནས་འདུག་སྐད་རྒྱག་ནི་ལྟ་དུས་སྒང་ལ་ཕར་ཕྱོགས་དེ་ཁོ་རང་རུམ་རེད་ཤག་རུམ་ནང་ལོགས་ལ་བི་ཡར་བོ་ཊལ་ཁོ་རང་ཕ་གའི་ཉལ་ཁྲི་གི་འགྲམ་ལ་ཊེ་བལ་སྒང་ལ་བཞག་བཞག་ཤག་ད་དུང་ང་ལ་བི་ཡར་བཏུང་ག་ཤོག་ཡིན་འདྲ་ཅིག་དེ་འདྲའི་ལབ་གི་འདུག་དེ་འདྲའི་ལབ་ཡོད་དུས་སྒང་ལ་ངས་སྐད་རྒྱག་ཡིན། སྐད་རྒྱབ་ནས་ཕོན་བཏང་ཡིན། མི་གའི་བར་ལ་ཕོན་བཏང་། སྦྱིན་བདག་ཡར་སྐད་བཏང་། སྦྱིན་བདག་དེ་ཨ་ད་དབུས་འོས་བསྡུ་གི་འགན་འཛིན་མོ་རང་གི་ཁོ་རང་གི་ཨ་ཅག་ཆགས་ཀྱི་ཡོད་རེད། སྐད་བཏང་བྱེད་དུས་སྒང་ལ་བུ་དང་མནའ་མ་དང་ཚང་མ་སླེབས། ཚང་མ་སླེབས་ཤུལ་ག་ལ་མར་སྐད་བཏང་། ང་མར་ཕྱིན་པས། མར་ཕྱིན་དུས་སྒང་ལ་ག་ལ་ཕ་གི་དེ་རིན་པོ་ཆེ་རེད། ག་འདྲས་ལབ་དགོས་རེད་ཟེར། མནའ་མ་དེ་གིས་ལབ་རིན་པོ་ཆེ་ཡིན་ན་ག་རེ་ཧང་སང་ཡ་ཡོད་རེད། མོ་ཡང་ང་ཚོ་གི་འདི་རེད་བ། ག་ལབ་ཀྱི་རེད། གེ་སི་ཊི་རེད་བ། མོ་ཡང་ང་ཚོ་གི་གེ་སི་ཊི་རེད། ཁོ་ཡང་ང་ཚོ་གི་གེ་སི་ཊི་ཡིན་ན་ག་རེ་ཧང་སང་ལ་རེད་ལབ་ཡ་ད་ལབ་དགོས་རེད་ད་ལབ་ནས་ལབ་སོང་། ཡིན་ན་ཡང་མནའ་མ་ལ་ཁ་བཀག་པ་རེད། ང་ལ་ཁ་བཀག་པ་རེད་ད། འདི་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མཐོང་སོང་ཨ། ང་ཚོ་སེཕ་འདུག་ཨེ། ང་རང་ཚོ་སོ་སོ་ཤི་ལོང་གཅིག་པ་རེད་ཨ་བསམ་ནས་དེ་གི་བིལ་ཌིང་ལ་བསྡད་རྒྱུ་དེ། དེའི་ནང་ལོགས་ལ་ང་ཚོ་སེཕ་ཆགས་ཀྱི་འདུག་ཨེ། ད་འདོད་དེ་ག་གཅིག་པུ་ཚིག་མར་ཁ་གདངས་པ་ཡིན་ནའི་ཁ་ཡན་ཆད་སུབ་ཡོང་གི་ཡོད་རེད་ད། དེ་ཚོ་ཚང་མ་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་འདུག་ཨེ། འདི་གང་ག་ངས་སྔོན་མ་ལའིབ་ནང་ལོགས་ལ་བཤད་ཚར་བ་རེད། ཨེག་ཛལ་ཝོའི་སི་ནང་ལོགས་ལ་ངས་བཤད་ཚར་བ་རེད། འདི་ད་རིང་གི་ཉིན་མོ་ལ་དབུས་དགེ་སྡིག་ དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་གྱི་ཨ་ཅག་དེ་ཆགས་བསྡད་ཀྱི་ཡོད་རེད་ད། ཁྱེད་རང་ཚོ་ཕ་གི་མ་ཤིན་ཅི་ལ་ལ་ཁང་པ་གཅིག་ཉོས་བཙོང་ཡང་གཅིག་བཟོས་ཨེ་འདྲ་ག་ཚོད་བྱས་ཡིན་པས། དེ་འདྲའི་ཚང་མ་ཡིན་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་མ་ཤིན་ཀ་ཏི་ལ་ནང་ལོགས་ལ་ཁང་པ་ཉོས་བཙོང་བྱེད་ཡག་གི་ས་ཆ་ཅིག་རེད་པས། དེ་སེ་ཊལ་མེན་ཊི་ཅིག་རེད་བ། དེ་རེ་སི་ཌེན་ཤལ་སེ་ཊལ་མེན་ཊི་ཅིག་རེད་བ། དེ་འདྲའི་ནང་ལོགས་ལ་ཀ་མར་ཤལ་རེ་ཚུགས་ཆོག་གི་ཡོད་རེད་པས། ད་རིང་གི་ཉིན་མོ་ལ། བསམ་བློ་བཏང་ཡག་སྐད་ཆ་རེད་ད་དེ་ཚོ། ང་ཚོ་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཕན་ཡག་གི་སྐད་ཆ་བཤད་ཀྱི་འདུག་ལབ་དུས་ཁོ་རང་ཚོ་གི་སྦ་ཁུག་ལ་ཟུག་རྒྱག་གི་ཡོད་ཡིན་ཙང་ང་ཚོ་ཁ་བཀག་གི་ཡོད་རེད་ད་མི་མང་ཧ་གོ་བ་བྱེད་ཨ། ང་ཚོ་འདི་སྤྱི་ཡོངས་སྒང་ལ་མི་མང་ལ་ཕན་ཐོགས་ཡག་གི་ལས་ཀ་བྱེད་ཀྱི་ཡོད་མ་རེད་འདི་ཚོ་གིས། ཁོ་རང་ཚོ་སྦ་ཁུག་རྒྱག་ཡག་དེ་བརླག་འགྲོ་གི་འདུག་ཁོ་རང་ཚོ་གནས་སྐབས་རིང་ང་ཁོ་རང་ཚོ་ད་རིང་མི་གི་ལུས་ལ་སྐྱེས་པ་དེ་དེ་གཅིག་པོ་མི་ཡིན་དྲན་གྱི་ཡོད་རེད། དེ་འདྲས་ཡིན་ཙང་ཁོ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཚོ་ཤི་ཡ་མེད་དྲན་གྱི་ཡོད་རེད། ཧ་གོ་གི་ཡོད་ན་ཁོ་ཚོ་ཤི་ཡ་ཡོད་པ་དེ་དྲན་གྱི་ཡོད་མ་རེད། ཁོ་ཚོ་མི་ལ་བསམ་ཤེས་བྱེད་ཤེས་ཀྱི་ཡོད་མ་རེད། ཁོ་ཚོ་རྒྱ་ཆེ་ས་ནས་ལྟ་ཤེས་ཀྱི་ཡོད་མ་རེད། ད་དེ་འདྲས་འདྲ་བོ་ཅིག་ང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཐོན་གྱི་ཡོད་པ་ཡིན་ན་མི་རྫོགས་ཚར་འདུག་ཨ། ཨ་རི་ནང་ལོགས་ལ་འོས་མི་ལ་ལངས་མཁན་ཆུ་ཁྱི་འདྲ་བོ་སླེབས་འདུག་ལབ་ནས་མི་རྫོགས་ཚར་རེད་པས་ལབ་ཀྱི་འདུག་ཨ། ང་ཚོ་ཨ་རི་ནང་ལོགས་ལ་གཅིག་པོ་མ་རེད་ད། ང་ཚོ་ཕྱིར་འཛམ་བུ་གླིང་ནང་ལོགས་ལ་བོད་མི་མང་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཡག་ལ་མི་རྫོགས་ཚར་འདུག་ཨ། ཡོད་མཁན་དེ་ཚོ་གང་ག་བསམ་བློ་བཏང་མ་ཤེས་མཁན། ལས་ཀ་བྱེད་མ་ཤེས་མཁན། འགན་འཁུར་མ་ཤེས་མཁན། ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཤེས་མཁན། མིག་གི་མདུན་ལ་མཐོང་མ་ཐུབ་མཁན། དེ་འདྲའི་རྐྱང་རྐྱང་རེད་འདུག་ཨ། མི་རྫོགས་ཚར་འདུག་ཨ། བསམ་བློ་བཏང་ཨ། ཧ་གོ་སོང་ཨ། བསམ་བློ་བཏང་ལ་ལན། ད་ག་རང་ཡིན། དེ་ཚོ་ཚང་མ་འདིར་ད། ངན་པ་ལ་སོགས་ངན་པ་ལག་སྤྲད། ང་རང་ཚོ་བོད་མི་སྒྲིག་འཛུགས་ལ་མི་དགོས་ཡ་རྒྱ་ལ་དགོས་ཡ། རྐང་བཙུགས་ནས་ང་རང་ཚོ་སྤྱི་ཚོགས་བརྡབ་གསིག་དཀྲུག་ཡ་དེ་ཚོ་རྐྱང་རྐྱང་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་པ་སྣ་གཅིག་བྱེད་ཀྱི་ཡོད་མ་རེད་ད། དེ་ཚོ་གིས་ཧ་གོ་བྱེད་ཨ། ཧ་གོ་སོང་ཨ། ད་ག་རང་རེད།